འོ་ལགས་སོ། མཁས་མཆོག་དབྱིག་གཉེན་གྱིས་མཛོད་རྩ་བའི་སྐབས་སུ། སོ་སོར་ཐར་གྱི་ཆ་རྣམས་བརྒྱད་སོ། ཨ་ནི་སོ་སོར་ཐར་པའི་སྡོམ་པ་འདི་ལ། ད་སྡོམ་པ་བརྒྱད་ཆ་རྣམས་བརྒྱད་སོ། འདི་འདྲའི་གསུངས་འདུག་ད་འདི་འདྲའི་གཞུང་མང་པོ་ནས་ཀྱི། ད་གཙོ་བོ་མི་འགྱུར་བ་གཙོ་བོ་བྱས། ཨ་ནི་རྒྱ་གར་གྱི་ད་མཁས་པའི་གཞུང་རེད། ད་དེ་འདྲའི་ནས་ཀྱི་སོ་སོར་ཐར་པའི་སྡོམ་པ་བརྒྱད་དེ། ཅིག་དཔེ་མི་སྲིད་པའི་ད་གལ་ཆེན་པོ་བྱས་ནས་གསུངས་འདུག་བ་ཟེར་བ། ད་སོ་སོར་ཐར་པ་ཟེར་བ། སོ་སོར་ཐར་པ། དཔེར་ན་རྒྱ་གར་གྱི་སཾ་སྐྲྀཏ་སྐད་ལ་བྱས་པ་ཡིན་ན་ཨ་ནི་པྲ་ཏི། མོག་ཁྱ། ད་མོག་ཁྱ་ལབ་ཡ་མོག་ཤ་ལབ་ཡ་གཉིས་འདུག་བ། ད་དངོས་གནས་བྱས་ན་སཾ་སྐྲྀཏ་དངོས་གནས་སྐད་བྱས་པ་ན་པྲ་ཏི་མོག་ཤ་རེད། པྲ་ཏི་ཟེར་ན་ཨ་ནི་སོ་སོར་ཐར་པ། མོག་ཤ་ཟེར་ན་སོ་སོ་བ་བྱེད། པྲ་ཏི་ཟེར་ན་སོ་སོ་བ་བྱེད། ཨ་ནི་མོག་ཤ་ཟེར་ན་ཐར་པ། སོ་སོར་ཐར་པ། ད་དེ་འདྲའི་ཅིག་དོན་དག་འདི་རེད་ཟེར་བ། ད་འདི་ནས་ཀྱི་སོ་སོར་ཐར་པ་ཟེར་བ། ཨ་ནི་ཅིག་སོ་སོ་བ། སོ་སོ་བྱེད་ན། ཅིག་སོ་ཐར་ཐར་པའི་སྡོམ་པ་རྣམ་པར་དག་པ་སྲུང་མཁན། ད་ང་རང་ཚོ་སྐབས་སུ་བའི་དགེ་བསྙེན་སྐབས་ཀྱི་ད་འགྲེལ་བཤད་རྒྱག་པ་ཡིན་ཙང་། ཨ་ནི་དགེ་བསྙེན་གྱི་ད་ཅིག་བསླབ་གཞི་ལྔ་རྣམ་པར་དག་པ་སྲུང་། ཨ་ནི་སྲུང་མཁན་གང་ཟག་དེ། ཨ་ནི་ཅིག་ཡག་པོ་རྣམ་པར་དག་པ་སྲུང་བ་ཡིན་ན། ཨ་ནི་སོ་སོ་ངན་སོང་དང་ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་པར་བྱེད་པ་བྱེད་ཀྱི་རེད། ཨ་ནི་གཞན་གྱིས་ཨ་ནི་གང་ཟག་གཞན་ཚུལ་ཁྲིམས་རྣམ་པར་དག་པ་སྲུང་ནས་ཨ་ནི་སོ་སོ་ཐར་པར་བྱེད་ཀྱི་ཟེར་ན་འདི་བྱེད་ཀྱི་མ་རེད་ཟེར་བ། བྱེད་པ་ཡིན་ཙང་ཨ་ནི་ཅིག་ཚུལ་ཁྲིམས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་འདུག་ཟེར་བ། ཇི་ལྟར་ཚུལ་ཁྲིམས་ཟེར་མཁན་དེ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། སོ་སོར་ཐར་པའི་སྡོམ་པ། ཨ་ནི་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་སྲུང་བ་ཡིན་ན། ཨ་ནི་ཚེ་འདི་དང་ཚེ་ཕྱི་མ་གཉིས་ནི་ཕྱི་མ་གལ་ཆེ། ཨ་ནི་ཕྱི་མ་དེ་ཡང་མངོན་མཐོའི་གོ་འཕང་། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དང་། དེ་འདྲ་ལ་ད་ཅིག་ཚུལ་ཁྲིམས་ཟེར་མཁན་དེ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་ལ་རྒྱུ་མཆོག་ཏུ་གྱུར་པ་ཅིག་ད་གཞུང་མང་པོ་ནས་གསུངས་འདུག་བ་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་སྐབས་འདིར་ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་གྱི་ཚུལ་ཁྲིམས་ཟེར་མཁན་དེ། རྩ་བའི་གི་གཞུང་ཆེན་མོ་ནང་ན་ད་ཚུལ་ཁྲིམས་མང་པོ་གསུངས་ཡོད་རེད། ཡིན་ནའི་སྐབས་འདིར་ད་ལམ་རིམ་ཆེན་མོ་འདི་འདྲའི་སྐབས་སུ་ཨ་ནི་ཚུལ་ཁྲིམས། ཚུལ་ཁྲིམས་ཕར་ཕྱིན་གྱི་སྐབས་སུ་ཨ་ནི་ཚུལ་ཁྲིམས་གསུམ། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་གྱི་ནང་ནས། ཨ་ནི་ད་ལྟ་ཅིག་སོ་ཐར་སྡོམ་པ་རིགས་བརྒྱད་ཟེར་ན་མི་འདུག་ཨ་ནི་དགེ་བསྙེན་གྱི་སྡོམ་པ་དེ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ལུས་ངག་གི་ཨ་ནི་ཅིག་ཉེས་སྤྱོད་མི་མཐུན་པ་འདུ་ཤོག་ཕར་སྤངས་ནས་ཨ་ནི་ཚུར་ཅིག་ལུས་ངག་གི་བྱ་བ་ཡང་དག་པར་ཚུར་སྲུང་ཡ་དེ་ལ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི་རེད་ཟེར་བ། ད་དེ་འདྲའི་གི་ཚུལ་ཁྲིམས་དགེ་བསྙེན་གྱི་འདི་འདྲའི་ཚུལ་ཁྲིམས་ཀྱི་རྣམ་པར་དག་པ་ཅིག་སྲུང་བ་ལ། ཨ་ནི་ཅིག་དྲན་པ་ཤེས་བཞིན་བག་ཡོད་ཟེར་མཁན་དེ་ཨ་ནི་ངེས་པར་བསྟེན་དགོས་རེད་ཟེར་བ། དྲན་ཤེས་བཞིན་བག་ཡོད་གསུམ་དེ། ཅིག་དགེ་བསྙེན་གྱི་སྡོམ་པ་འདྲ་བོ་ཅིག་བསླབ་གཞི་ལྔ། ཨ་ནི་བསླབ་གཞི་ལྔ་རྣམ་པར་དག་པ་སྲུང་ནས་སོ་སོ་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་སྲུང་བ་ཡིན་ན། ཨ་ནི་དེ་ནས་ཀྱི་ཨ་ནི་ཅིག་ཉེས་སྤྱོད་ལ་མ་ཞུགས་པ། ཨ་ནི་དྲན་པ་བསྟེན་དགོས་ཡ། དྲན་པ་མ་བརྗེད་པ། ཨ་ནི་དེ་འདྲའི་གི་ཅིག་ལུས་ངག་ཡིད་ཀྱི་ཉེས་སྤྱོད་དེ་ཨ་ནི་ཅིག་ཕར་མི་མཐུན་ཕྱོགས་ཕྱོགས་འགྲོ་གི་ཡོད་ན། ལྟ་གི་ཡིན་ཤེས་བཞིན་བསྟེན་དགོས་ཡ། ཨ་ནི་བག་ཡོད་བསྟེན་དགོས་ཡ། ད་དེ་འདྲ་དཔེ་གལ་ཆེན་པོ་རེད་ཟེར་བ། ད་དགེ་བསྙེན་གྱི་བསླབ་གཞི་ལྔ་བསླབ། དེ་འདྲའི་གི་ཅིག་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་སྲུང་བ་ཡིན་ན། ཨ་ནི་སོ་སོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མདོའི་ནང་དུ་གསུངས་པའི་ཨ་ནི་འཁོར་རྣམ་བཞི་ཟེར་མཁན་ནང་ལ་ད་ཅིག་འཁོར་རྣམ་བཞི་ནང་ལ་ད་ཚུད་པ་རེད་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ད་གང་ཟག་ཁྱད་པར་ཅན་ཅིག་ཆགས་དགོས་རེད་ཟེར་བ། ཁོ་དགེ་བསྙེན་ཕ་མ་གཉིས་ཡིན་ཙང་ཨ་ནི་འཁོར་རྣམ་བཞི་ནང་ལ་དགེ་བསྙེན་ཕ་མ་གཉིས་ཅིག་ད་ཁྱོ་ག་འདྲ་བོ་ཅིག་ཚུལ་ཁྲིམས་རྣམ་པར་དགེ་བསྙེན་རྣམ་པར་དག་པ་སྲུང་བ་ཡིན་ན་ཨ་ནི་དགེ་བསྙེན་ཕ། ཨ་ནི་ཅིག་ད་བུད་མེད་འདྲ་བོ་ཅིག་དེ་འདྲའི་བསླབ་གཞི་རྣམ་པར་དག་པ་སྲུང་བ་དེ་འདྲའི་སྡོམ་པ་ལྡན་ན་ཨ་ནི་འཁོར་རྣམ་བཞི་དགེ་བསྙེན་མ། ཨ་ནི་དེ་འདྲའི་གི་ད་ཅིག་ཚུད་པ་ཡིན་ཙང་སོ་སོ་བསོད་ནམས་རྒྱ་ཆེན་པོ་བསགས་དགོས་རེད་ཟེར་བ། ད་བསླབ་གཞི་ལྔ། བསླབ་གཞི་ལྔ་ལབ་ཡ་དེ། རྩ་བའི་གི། ཨ་ནི་ཅིག་དཔེར་ན་མིའི་རྟེན་ལ་ཡིན་པ་མ་ཟད། ཨ་ནི་ཅིག་ད་སེམས་ཅན་གྱི་རྟེན་ལ་ཡང་དེ་འདྲའི་བསླབ་གཞི་ལྔ་བསླབས་ནས། ཨ་ནི་ཅིག་དགེ་བ་ཕུན་སུམ་ཚོགས་པ་འགྲོ་ཡ་བྱུང་འདུག་ཨ་ཟེར་བ། ད་དེ་འདྲའི་ལོ་རྒྱུས་དེ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཨ་ནི་འདུལ་བའི་གཞུང་ནང་ལ་ཡོད་རེད། ད་དེ་ཚོ་ད་དེང་སང་ཅིག་མཐུན་པ་སྤུན་བཞི་ཟེར་མཁན་དེ་དཔེ་མི་སྲིད་པའི་ཅིག་ཨ་ནི་དགོན་པ་དང་ལྷ་ཁང་བྲིས་ཡ། ཨ་ནི་ང་རང་ཚོ་ནམ་རྒྱུན་མཆོད་པ་དང་འདི་འདྲའི་སྒང་ལ་མཐུན་པ་སྤུན་བཞི་རིལ་བུ་རྒྱག་ཡས་དེ་ནམ་རྒྱུན་ནས་གལ་ཆེན་མོ། ཨ་ནི་དམིགས་གཏད་བཟང་པོ་ལྟ་ཡག་གི་འདི་འདྲའི་གནང་གི་འདུག་ཟེར་བ། ད་མཐུན་པ་སྤུན་བཞི་ཟེར་མཁན་དེ་བསླབ་གཞི་ལྔ། བསླབ་སྟངས་དེ། དེ་འདྲས་ཅིག་མར་ལོ་རྒྱུས་མདོར་བསྡུས་ཞུ་གི་ཡིན་ཟེར་དུས་གནད་འགག་འབྲེལ་བ་ཆགས་དགོས་རེད་ཟེར་བ། མཐུན་པ་སྤུན་བཞི་ཟེར་མཁན་དེ་ད་ནམ་རྒྱུན་ནས་ཅིག་ང་རང་ཚོ་མང་པོ་ཅིག་ད་མཇལ་བསྡད་ཀྱི་འདུག་བ། ད་འདི་ཚོ་གང་ག་དེ་ག་སེ་ཅིག་སེམས་ཅན་ཕལ་པ་ཅིག་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་དང་ད་ཁ་སང་ཞུས་ཡིན་པ། ཨ་ནི་དེ་འདྲའི་གི་ཅིག་སྐྱེ་བ་སྔ་མའི་སྔ་མ། སྐྱེས་རབས་ཟེར་ལབ་འདུག་སྐྱེས་རབས་ཟེར་སྐྱེ་བ་སྔ་མའི་སྔ་མའི་སྐབས་སུ་དེ་འདྲའི་བྱུང་ཆོག་ཅིག་སེམས་ཅན་ཅིག་རེད་ཟེར་བ། མཐུན་པ་སྤུན་བཞི་ཟེར་མཁན་དེ། རྩ་བའི་གི་སེམས་ཅན་ནི་ཁོང་ཚོ་རིགས་ཁག་ཁག་རེད་ཟེར་བ། ཡིན་ནའི་གི་མཐུན་པ་ཟེར་དུས་ག་ལ་ཨ་ནི་བསམ་པ་མཐུན་པ། ཨ་ནི་ཅིག་སྤྱོད་པ་མཐུན་པ། ཨ་ནི་ཁོ་རང་ཚོ་གི་ཅིག་ཕར་ཚུར་བརྩེ་དུང་མཐུན་པ། སེམས་ཉེ་བོ་ཕར་ཚུར་ཁོ་རང་ཚོ་བཞི་ལ་དེ་འདྲ་མཐུན་པ་ཡིན་ཙང་མཐུན་པ། ཨ་ནི་སྤུན་ཟེར་སྤྱིར་བཏང་སྤུན་ཟེར་སྤུན་ཀྱག་ཡིན་དགོས་ར། ཡིན་ན་སྤུན་གྱི་མིང་ད་འཆམ་པོ་དང་དེ་འདྲ་ཡོང་ནང་ཕན་ཚུན་ཡིན་ན་སྤུན་གྱི་མིང་བཏགས་པ་འདུག་མཐུན་པ་སྤུན་བཞི་ཟེར་རོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་བཞུགས་པའི་སྐབས་ལ་ཨ་ནི་དགེ་སློང་འདུ་ཚོགས་མར་ཚོགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་ཐོག་མ་ཨ་ནི་ང་ཚོ་རྒན་གཞོན་གོ་རིམ་གྱི་མར་ག་འདྲས་གནང་དགོས་རེད། ཨ་ནི་བཀའ་འདྲི་ཞུས་པ་ཡིན་པ་རེད། ཨ་ནི་གཞི་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་གོ་རིམ་བྱེད་སྟངས་དེ་ཨ་ནི་ཅིག་མཐུན་པ་སྤུན་བཞི་གི་མི་ནི་ཅིག་ད་སྐྱེས་རབས་དེ་མར་གསུངས་པ་རེད་ཟེར་ལོ་རྒྱུས་འདི་རོ། ཨ་ནི་རྒྱ་གར་གྱི་ད་ཝཱ་ར་ཎ་སི་ཟེར་ཡུལ་ཀ་ཤི་ཟེར་མཁན་ཅིག་ཡོད་རེད་ཟེར་བ། ཡུལ་ཀ་ཤི་ད་དེང་སང་ཝཱ་ར་ཎ་སི། ཨ་ནི་དེ་འདྲའི་དེ་ལ་ཤིང་ནགས་མཐུག་པོ་ཅིག་ནང་ལ་ཨ་ནི་ཅིག་སེམས་ཅན་ཨ་ནི་གླང་པོ་ཆེ་བྱས། ཨ་ནི་སྤྲེའུ་རྗེ་བོང་། ཨ་ནི་བྱ་ཟེར་མཁན་བྱ་གང་ག་མ་རེད། བྱ་གོང་མོ་སྲེག་པ་ཟེར་མཁན་དེ་རེད་བ། ཨ་ནི་ཁོ་རང་ཚོ་བཞི་མར་ཕར་ཕན་ཚུན་ཕར་ཚུར་ལ་ཨ་ནི་ཅིག་བརྩེ་བ། དེ་འདྲའི་གི་འཆམ་མཐུན་གྱི་ཐོག་ནས་གནས་པའི་སྐབས་ལ་ཉི་མ་གཅིག་ད་ང་རང་ཚོ་ཕན་ཚུན་དཔེ་མི་སྲིད་པའི་འཆམ་པོ་འདི་འདུག་ཨ། ད་དེ་འདྲའི་ཡིན་པ་ཡིན་ད་ང་རང་ཚོ་ཨ་ནི་རྒན་གཞོན་གོ་རིམ་ཅིག་བཙལ་དགོས་འདུག་ང་ཚོ་བཞི་གི་ནང་ནས་རྒན་པ་སུ་ཡིན་གཞོན་པ་སུ་ཡིན་རྒན་གཞོན་གོ་རིམ་བརྩི་སྟངས་དེ་བཙལ་དགོས་འདུག་ཁོ་རང་ཚོ་ད་གྲོས་བྱས་པ་རེད་ཟེར་བ། ད་དེ་དུས་སྒང་ལ་ཁོ་རང་ཚོ་གྲོས་བསྡུར་བྱས་པའི་སྒང་ལ་ཨ་ནི་བྱ་སྲེག་པ་ཟེར་མཁན་དེ་ད་བྱ་སྲེག་པ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐྱེས་རབས་སྔ་མ་ཞིག་ད་སྐྱེ་བ་སྔ་མ་སྔ་མ་ཞིག་རེད་བ་ཟེར་བ། བྱ་སྲེག་པ་དེ་གིས་ད་ང་ཚོ་རྒན་གཞོན་བརྩི་སྟངས་དེ་ཡང་ཨ་ནི་ཅིག་དེ་དུས་སྒང་ལ་ཤིང་ནྱ་གྲོ་དྷ་ཤིང་དེ་འདྲའི་ད་མཐུན་པ་སྤུན་བཞི་དེ་ཡ་གི་ད་ལྟ་ཅིག་དཔེ་ཤིང་ཏོག་བཞག་འདུག་འོ་དེ་འདྲའི་གི་ཤིང་ཏོག་འདི་ང་ཚོ་དེ་འདྲའི་ཚིག་བཞག་ནས་བཞག་གོ། ཨ་ནི་དེ་དུས་སྒང་ལ་ཅིག་གླང་པོ་ཆེ་གི་ང་ཡོང་དུས་སྒང་ལ་ཤིང་སྡོང་དེ་ཨ་ནི་ང་དང་གཟུགས་པོ་མཉམ་པ་འདུག་ཟེར་བ། ཨ་ནི་སྤྲེའུ་ཡོད་པའི་སྒང་ལ་སྤྲེའུ་དེ་གི་འདི་ཤིང་སྡོང་ང་ཡོད་དུས་གཟུགས་པོ་མཉམ་པ་འདུག་ཨ་ནི་རི་བོང་སླེབས་དུས་སྒང་ལ་ཤིང་སྡོང་དེ་གི་ལོ་མ་གཉིས་བཏང་བཞག་འདི་སྒང་ལ་ཟིལ་པ་བབས་ནས་ཨ་ནི་ངས་ཆུ་དེ་ངས་ལྡང་ཡོང་། ཨ་ནི་བྱ་སྲེག་པ་འདི་གིས་ཨ་ནི་ངེད་ཀྱི་ཅིག་ཤིང་གི་ལོ་མ་དང་དེ་འདྲའི་བསྲེས་ནས་ངེད་ཀྱི་འདི་ཨ་ནི་འདི་ཅིག་ད་ཆབ་ཆེན་འདྲ་བོ་བཏང་ནས་དེ་འདྲའི་ཅིག་ད་ཤིང་འདི་སྐྱེས་པ་རེད་ཟེར་དུས་སྒང་ལ་ད་ཨ་ནི་རྒན་ཤོས་དེ་བྱ་སྲེག་པ། ཨ་ནི་དེ་ནས་ཀྱི་ཤིང་ཆུང་ཆུང་སྒང་ནས་ད་ལོ་མའི་སྟེང་དུ་ཅིག་ཆུ་ཐིགས་པ་དེ་འཛག་ཡོད། ཨ་ནི་རི་བོང་། ཨ་ནི་སྤྲེའུ་དང་གཟུགས་པོ་མཉམ་པ་འདུག་ཟེར་དུས་སྒང་ལ་དེ་དུས་སྒང་ལ་ཨ་ནི་ཅིག་སྤྲེའུ་དེ་རྒན་པ། ཨ་ནི་དེ་ནས་ཀྱི་ཐ་མ་ད་གཞོན་ཤོས་འདྲ་བོ་གླང་ཆེན་དེ་མར་ཆགས་ནས་ཨ་ནི་རྒན་གཞོན་གོ་རིམ་བརྩི་སྟངས་དེ་འདྲས་ཁོ་རང་ཚོ་ད་ཆོས་ཆོས་བརྩི་བ་རེད་ཟེར་བ། ད་དེ་ནས་ཀྱི་ཁོང་ཚོ་རྒན་གཞོན་གོ་རིམ་བརྩི་ཡ་དེ་དེ་འདྲས་ཁོང་ཚོ་ད་གཏན་འཁེལ་བ་བྱས། ད་དེ་ནས་ཀྱི་ང་རང་ཚོ་ཕར་ཚུར་འཆམ་མཐུན་དང་བརྩེ་དུང་དང་ཨ་ནི་རྒན་གཞོན་གོ་རིམ་བྱས་ནས་ཕན་གྱི་མི་འདུག་ད་ང་ཚོ་དངོས་གནས་དྲང་གནས་ཅིག་དགེ་བའི་བྱ་བ་ཅིག་བྱེད་དགོས་འདུག་ཟེར་ནས་ཨ་ནི་ཁོང་ཚོ་ཡང་ཅིག་ཕར་ཚུར་གྲོས་བསྡུར་འདྲ་བོ་བྱས། ཨ་ནི་དེ་དུས་སྒང་ལ་ཡང་བྱ་སྲེག་པ་དེ་གིས་ད་ང་ཚོ་བསླབ་གཞི་ལྔ་སྲུང་དགོས་འདུག་ཟེར་བ། བསླབ་གཞི་ལྔ་སྲུང་དགོས་འདུག་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ། ཨ་ནི་ཅིག་རྫུན། ཨ་ནི་ཅིག་ཆང་འཐུང་ལ་སོགས་པ་འཐུང་བ། ཨ་ནི་ང་ཚོ་ཅིག་བསླབ་གཞི་ལྔ་དེ་ཨ་ནི་སློབ་དགོས་འདུག་དེ་འདྲའི་གྲོས་བྱུང་བ་རེད་གསུངས་སོ། ད་དེ་ནས་ཀྱི་ཨ་ནི་ང་ཚོ་བསླབ་གཞི་ལྔ་ག་འདྲས་ཅིག་ད་ཅིག་ཉམས་ལེན་ཟེར་ན་མི་འདུག་ཨ་ནི་མི་མཐུན་ཕྱོགས་ག་འདྲས་སྤང་གི་གསུངས་སོ། ད་ཨ་ནི་ད་ང་ཚོ་ཅིག་སྲོག་གཅོད་སྤང་དགོས་འདུག་ཟེར་བ། སྲོག་གཅོད་སྤང་དགོས་འདུག་ཨ་ནི་སྲོག་གཅོད་སྤངས་ནས་ག་འདྲས་ཅིག་སྤང་དགོས་ཟེར་དུས་ཨ་ནི་ད་ང་ཚོ་དེ་རིང་ནས་བཟུང་སྟེ་ཨ་ནི་ཅིག་ཕར་སོ་སོ་གི་རྩྭ་དང་ཨ་ནི་ཅིག་ཤིང་ཏོག་ལོ་མ་དེ་འདྲས་དེ་ལ་ཨ་ནི་སེམས་ཅན་རིགས་ཡོད་པ་དང་མེད་པ་གཉིས། དེ་འདྲས་ཀྱི་སེམས་ཅན་གྱི་རིགས་དང་འབུ་ལ་སོགས་པ་དེ་འདྲས་ཡོད་རྒྱུ་དེ་ང་ཚོ་ལོངས་སྤྱོད་ཀྱི་མེད། ཨ་ནི་དེ་རིགས་ཀྱི་རྩྭ་དང་ལོ་མ་དང་ཨ་ནི་ཤིང་ཏོག་དེ་འདྲས་ལ་ཅིག་སྲོག་ཆགས་མེད་པའི་རིགས་དེ་ང་ཚོ་ལོངས་སྤྱོད་ཀྱི་ཡིན། ཨ་ནི་ཁོ་ཚོ་དེ་ནས་ཀྱི་ད་སྲོག་གཅོད་སྤངས་པའི་ད་དེ་དུས་སྲོག་གཅོད་སྤངས་པའི་སྡོམ་པ་དེ་གང་ཡང་ཡོད་མ་རེད། དགེ་བ་ཆེན་པོ་ཅིག་བསགས་ཡ་དེ་འདྲ་བྱུང་བ་རེད། ད་དེ་ནས་ང་ཚོ་མ་བྱིན་ལེན་སྤང་གི་ཡིན་ཟེར་བ། ཨ་ནི་མ་བྱིན་ལེན་དེ་ཡང་ཨ་ནི་ཅིག་ཤིང་ནགས་དེ་འདྲའི་དཀྱིལ་ལ་ཨ་ནི་ཅིག་ས་ཞིང་ལ་སོགས་པ་ཨ་ནི་ཤིང་ཏོག་སྣ་མིན་སྣ་ཚོགས་ལ་སོགས་པ་མེ་ཏོག་སྣ་མིན་སྣ་ཚོགས་ལ་བདག་ཏུ་བཟུང་བའི་གང་ཟག་གཞན་གྱིས་བདག་ཏུ་བཟུང་བ་དེ་ཚོ་ང་ཚོ་ལོངས་སྤྱོད་ཀྱི་མེད། ཨ་ནི་བདག་ཏུ་མ་བཟུང་བའི་དེ་འདྲའི་ཅིག་ད་ཤིང་ནགས་ཀྱི་ཟས་རིགས་དེ་ཚོ་ང་ཚོ་ལོངས་སྤྱོད་ཆོག་གི་ཡིན་ཟེར་ག་ལ་ཨ་ནི་ཁོ་ཚོ་མ་བྱིན་ལེན་དེ་སྤངས་པ་རེད་ཟེར་བ། ད་དེ་ནས་ང་ཚོ་ལོག་གཡེམ་སྤང་དགོས་རེད་ཟེར་བ། ད་ལོག་གཡེམ་སྤངས་པའི་སྐབས་ལ་ང་རང་ཚོ་ད་ཅིག་བདག་ཏུ་བཟུང་ཡོད་མ་གཏོགས་ཅིག་ཨ་ནི་གཞན་གྱིས་ཨ་ནི་བདག་ཏུ་བཟུང་བའི་དེ་འདྲ་ལ་ང་ཚོ་ཨ་ནི་ཅིག་ལོག་གཡེམ་བྱེད་ཡ་དེ་འདྲ་བྱེད་ཀྱི་མེད། ད་དེ་ནས་མདོར་བསྡུས་ལ་བྱེད་ཀྱི་མེད་ཟེར་བ། ད་དེ་ནས་ཀྱི་ཨ་ནི་རྫུན་སྤང་ཡ་དེ་ཡང་ང་རང་ཚོ་ག་དུས་ཡིན་ནའི་ཅིག་ད་ཅིག་སྐད་ཆ་དེ་འདྲའི་བཤད་པའི་སྐབས་ལ་གང་བྱུང་མང་བྱུང་མ་ཡིན་པ་བྱས་ཨ་ནི་བརྟག་དཔྱད་མར་བྱས་ནས་བཤད་ཡ་ཡིན་ཟེར་དུས་སྐབས་ལ་ཨ་ནི་ཅིག་ལོག་གཡེམ་དང་ཨ་ནི་རྫུན་སྤང་ཡ་དེ་ཁོང་ཚོ་ཁས་ལེན་ཞུས་པ་རེད། སྤངས་པ་རེད། ད་དེ་ནས་ཀྱི་ཨ་ནི་མྱོས་འགྱུར་གྱི་ཨ་ནི་ཆང་ལ་སོགས་པ་ང་ཚོ་ད་བསླབ་གཞི་ལྔ་པ་དེ་སྤང་གི་རེད་ཟེར་བ། ད་ང་ཚོ་སྤང་སྟངས་འདྲ་བོ་དེ་ཨ་ནི་ང་ཚོ་ཅིག་ད་དེང་སང་ཅིག་ཤིང་ཏོག་རིགས་ཁ་ཤས་ལ་ཁོ་རང་རང་བཞིན་གྱི་རྫས་ཅིག་ར་ཟེར་ཡ་དང་ཨ་ནི་དེ་འདྲའི་རིགས་ཡོང་འདུག་བ། འོ་དེ་འདྲའི་རིགས་ལ་ང་ཚོ་ལོངས་སྤྱོད་ཀྱི་མེད་ཟེར་བ། དཔེར་ན་ང་ཚོ་དེང་སང་ཅིག་ཆང་དང་ཨ་རག་བཟོ་དུས་སྐབས་ལ་ཤིང་ཏོག་རིགས་ཁ་ཤས་ལམ་སང་མ་ཅིག་ཆང་དང་ཨ་རག་ངོ་བོ་འགྱུར་བདེ་བོ། ཁོ་འདི་ལ་རྫས་ཅིག་ཡོད་འདུག་བ། ད་ཅིག་བཟི་སྨན་འདྲ་བོ་དེ་འདྲའི་རྫས་ཅིག་ཡོད་འདུག་བ། འོ་དེ་འདྲའི་རིགས་དེ་ང་ཚོ་ད་ཅིག་ལོངས་སྤྱོད་ཀྱི་མེད་ཟེར་ནས་ཁོང་ཚོ་བསླབ་གཞི་ལྔ་དེ་འདྲའི་སྤང་ཡག་གི་ཁས་ལེན་བྱས་ནས་སྤངས་པ་རེད་ཟེར་བ། ད་འདི་ནས་ཁོང་ཚོ་བསླབ་གཞི་ལྔ་སྤངས་ནས་ཨ་ནི་ཡུལ་ཀ་ཤི་དེ་ལ་ལུང་པ་དེ་ལ་དཔེ་མི་སྲིད་པའི་ད་ཅིག་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་ཞི་བདེ། སྟོན་ཐོག་ཡག་པོ་ཡོད་པ། ཨ་ནི་ཅིག་ཆུ་དང་ཆར་ཆུ་དུས་ཐོག་ཏུ་འབབ་པ། དཔེ་མི་སྲིད་པའི་ད་ཅིག་ཨ་ནི་འཁྲུག་པ་དང་དམག་དང་ནད་ཡམས་དེ་འདྲ་མེད་པ་ཞི་བའི་ཅིག་ད་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བ་རེད་ཟེར་བ། ད་དེ་དུས་སྒང་ལ་ཨ་ནི་ཅིག་ཡུལ་ཀ་ཤི་དེ་གི་རྒྱལ་པོ་དེ་ཨ་ནི་རྒྱལ་པོ་ཚངས་བྱིན་ཟེར་མཁན་དེ་ཅིག་ཨ་ནི་ཅིག་དཔེ་མི་སྲིད་པའི་དེ་རྒྱལ་པོ་རྒྱལ་བློན་སྟོབས་ཆེན་པོ་ལུང་པ་རྒྱལ་ཁབ་ད་རྒྱལ་ཁབ་ཟེར་མི་ད་ལུང་པ་ཆེན་པོ་ཆགས་བསྡད་ཡོད་རེད། ཀ་ཤི་ཟེར་མཁན་རེད་བ། ཨ་ནི་རྒྱལ་པོ་ཚངས་བྱིན་ཟེར་མཁན་དེ་ད་དེ་འདྲས་ཀྱི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་དང་ཨ་ནི་དཔལ་འབྱོར་ལོངས་སྤྱོད་རྒྱས་པ། མི་མང་དེ་ཚོ་དཔེ་སེམས་པ་དང་དེ་འདྲའི་བཟང་པོ་ཡོང་དེ་ག་འདྲ་ཡིན་ན་བསམ་ནས་ཨ་ནི་ཁོས་ད་ཅིག་བརྟག་དཔྱད་བྱེད་དུས་ད་ངས་ཀྱི་ཨ་ནི་ཅིག་རྒྱལ་པོ་སྐྱོང་སྟངས་ཁོ་སྤྱོད་ལམ་རྣམ་གསུམ་ག་རེ་སྒོ་ནས་ཡག་པོ་བྱས་པའི་དེ་འདྲའི་རྐྱེན་གྱིས་མིན་འགྲོ་བསམ་ནས་ད་སོ་སོ་དེ་འདྲའི་དོགས་པ་བྱུང་བ་རེད་ཟེར་བ། ཨ་ནི་རྒྱལ་པོ་དེ་གིས་ད་ཁོ་རང་དོགས་པ་འདྲ་བོ་ཟ་ནས་ཨ་ནི་དྲང་སྲོང་ཅིག་ཡོད་ཟེར། དྲང་སྲོང་རེད་བ། ཨ་ནི་དྲང་སྲོང་རྩ་ལ་ཞུ་ག་འགྲོ་འདུག་བ་ཁོ། ཨ་ནི་ང་རང་ཚོ་ལུང་པ་འདི་འདྲའི་ཀ་ཤི་འདི་ལ་དེ་འདྲའི་གི་ཅིག་ད་བདེ་སྐྱིད་ཕུན་སུམ་ཚོགས་པ་དཔེ་མི་སྲིད་པའི་བཀྲ་ཤིས་ཕུན་སུམ་ལོངས་སྤྱོད་རྒྱས་པ་དེ་འདྲའི་བྱུང་ཡ་དེ། ཨ་ནི་ངའི་བཀའ་དྲིན་རེད་པས། ཨ་ནི་དམངས་ད་མི་མང་གི་བཀའ་དྲིན་རེད་པས་ཟེར་དུས་ཨ་ནི་བྲམ་ཟེ་དེ་གིས་ད་འདི་ཁྱོད་རང་བཀའ་དྲིན་མ་རེད། མི་མང་བཀའ་དྲིན་མ་རེད། ཨ་ནི་ཤིང་ནགས་དཀྱིལ་ལ་མཐུན་པ་སྤུན་བཞི་སེམས་ཅན་ཨ་ནི་མི་འདྲ་བ་བཞི། ཁོ་རང་ཚོ་གིས་ཨ་ནི་ཅིག་བསླབ་གཞི་ལྔ་སྤངས་པའི་དེ་འདྲས་ཀྱི་ད་རྐྱེན་པའི་འབྲས་བུ་ཞིག་རེད། དེ་འདྲས་ཞུ་བ་རེད། དྲང་སྲོང་དེ་གིས་རེད་བ། ད་དེ་ནས་ཀྱི་ཨ་ནི་རྒྱལ་པོ་ཚངས་བྱིན་ཨ་ནི་སོགས་པ་ཨ་ནི་མི་མང་ཐམས་ཅད་ཨ་ནི་དྲང་སྲོང་དེ་རྩ་ལ་ཕྱིན་ནས་ཨ་ནི་ད་བསླབ་གཞི་ལྔ་གི་ཕར་བསླབ་བྱ་དེ་ཚོ་མར་ཞུས། ཨ་ནི་ཅིག་སྡོམ་པ་དེ་འདྲའི་བླངས་ནས་ཨ་ནི་ལུང་པ་དེ་དཔེ་མི་སྲིད་པའི་ད་ཅིག་ཕུན་སུམ་ཚོགས་པ་ནད་ཡམས་མེད་པ་ལོངས་སྤྱོད་མངའ་ཐང་རྒྱས་པོ་ཞེ་པོ་བྱུང་བ་རེད་ཟེར་བ། ཨ་ནི་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགེ་སློང་རྣམས་ལ། དེ་དུས་སྒང་ལ་བྱ་སྲེག་པ་དེ་ནི་ངར་བདག་ཨ་ནི་དེ་དུས་རི་བོང་དེ་ཤཱ་རིའི་བུ་རེད་ཟེར། ཨ་ནི་སྤྲེའུ་དེ་ཨ་ནི་མོའུ་འགལ་གྱི་བུ་རེད་ད། གླང་ཆེན་དེ་ཨ་ནི་ཀུན་དགའ་བོ་རེད་ད། ཨ་ནི་དེ་འདྲའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་རྣམས་དེ་འདྲ་གསུངས་པ་རེད་ཟེར། ད་དེ་འདྲའི་གི་ཨ་ནི་སྲོག་ཆགས་ལྔ་གིས་བསླབ་གཞི་ལྔ་བསླབས་པས་སོ་སོའི་རྒྱུད་ལ་དགེ་བ་ཕུན་སུམ་ཚོགས་པ་ལྡན་པ་མ་ཟད། ཨ་ནི་རྒྱལ་པོ་ཚངས་བྱིན་ལ་སོགས་པ་ཡང་ཨ་ནི་ཅིག་སོགས་པའི་མི་མང་འདུས་ཚོགས་ཐམས་ཅད་ཨ་ནི་བསླབ་གཞི་ལྔ་ཡི་བསླབ་ཡག་གི་དེ་འདྲའི་གི་ད་ཅིག་སེམས་ཅན་བཞིའི་རྐྱེན་པས་བྱུང་བ་རེད་བ། ད་དེ་ཚོ་ནམ་རྒྱུན་ང་ཚོ་ཨ་ནི་ཞི་བདེ་ཞི་བདེ་ཟེར་མཁན་དེ། ཨ་ནི་ཤེས་ཡོན་ཡོད་པ་ཙམ་གྱིས་ཞི་བདེ་ཆགས་ཡ་མི་འདུག་ཨ། དཔལ་འབྱོར་ཡོད་པ་ཙམ་གྱིས་ཨ་ནི་ཅིག་རྒྱལ་ཁབ་རེད། ཨ་ནི་ཅིག་སོ་སོ་ནང་རེད་ཞི་བདེ་ཆགས་ཡ་མི་འདུག་ཨ། ད་ཞི་བདེ་ཟེར་མཁན་དེ་ཨ་ནི་ཕན་ཚུན་ཅིག་མཐུན་ལམ། བརྩེ་བ། ཨ་ནི་ཅིག་སེམས་ཐག་ཉེ་བོ། ད་དེ་འདྲའི་འོག་ནས་ཞི་བདེ་བསྐྲུན་ཡ་དེ་ ང་རང་ཚོ་ཅིག་ཁྱིམ་ཚང་གཅིག་ནང་ལ་ཡིན་ན་དེ་འདྲའི་གི་དཔེ་དེ་ཚོ་ཅིག་སེམས་ལ་ཉར་ཡ་དཔེ་གལ་ཆེན་པོ་འདུག་ཟེར་བ། ད་འདི་ནས་ཀྱི་དགེ་བསྙེན་གྱི་སྡོམ་པ་ནམ་རྒྱུན་ག་འདྲས་ཅིག་གནང་དགོས་ཟེར་ན། ཨ་ནི་སོ་སོ་ཀུན་སློང་ཅིག་ངེས་པར་དུ་དགོས་རེད་ཟེར་བ། ད་དཔེར་ན་འདུལ་བའི་གཞུང་ནས་གསུངས་པ་ནང་བཞིན་གྱི། ཨ་ནི་ཀུན་སློང་དེ་ལ་ཨ་ནི་ལེན་འདོད་ཀྱི་བསམ་པ་བྱས། ཨ་ནི་སོ་སོ་ངེས་འབྱུང་གི་བསམ་པའི་སྒོ་ནས་སྐྱབས་འགྲོ་རྩོམ་གཞི་བྱས་ནས་ལེན་འདོད་ཀྱི་བསམ་པ། ཨ་ནི་འདི་ནས་ཀྱི་ཨ་ནི་ཐོབ་པར་ཤེས་པ། ལེན་པའི་ཐབས་དང་ཐོབ་པར་ཤེས་པ། ཨ་ནི་འདི་ནས་ཀྱི་ད་མྱ་ངན་ལས་འདས་པའི་བསམ་པ་བརྟན་པོ། ཐར་པ་ཐོབ་འདོད་ཀྱི་དེ་འདྲའི་ཀུན་སློང་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བ། ད་གཞུག་མ་སོ་སོ་དགེ་སློང་ཞིག་དགེ་བསྙེན་ཅིག་སྒྲུབ་པ་ཡིན་ན། ད་འདི་ཚོ་གང་ག་མ་སེམས་ལ་དྲན་པའི་ཐོག་ནས་ཨ་ནི་དངོས་གནས་ད་འདི་ག་སུ་འདི་ཡང་འདི་ག་བྱེད་དགོས་འདུག་འདི་འདྲའི་ཅིག་དགོངས་པ་བཞེས་ན་དགེ་བསྙེན་ཅིག་སྒྲུབ་པ་ཡིན་ན། དངོས་གནས་དྲང་གནས་དགེ་བསྙེན་གྱི་ད་ཆོ་ག་དང་མཐུན་པའི་གཞུང་དང་མཐུན་པའི་འགྲོ་ལུགས་འགྲོ་སྟངས་ཤེས་ནས་ཨ་ནི་དགེ་བསྙེན་ཅིག་སྒྲུབ་ན་ཨ་ནི་དགེ་བསྙེན་སོ་སོ་ཡིན་ན་བློ་བདེ་པོ། ཨ་ནི་སོ་སོའི་རྒྱུད་ལ་ཅིག་སྐྱེད་ཚལ་ཆེན་མོ་ཟ་ཡ་ཡོང་གི་རེད། ནམ་རྒྱུན་ང་ཚོ་ཨ་ནི་དགེ་བསྙེན་གྱི་སྒྲུབ། ཨ་ནི་དགེ་བསྙེན་གྱི་བསྲུང་བྱ་དང་། དགེ་བསྙེན་སྒྲུབ་པའི་སྐབས་ལ་ཨ་ནི་ཅིག་དགོས་ཡ་ག་རེ་ག་རེ་ཡོད་མེད་ཞེ་དྲག་མ་མཁྱེན་པ་བྱས། དེ་འདྲའི་གི་ད་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ཟེར་བ། ད་དེ་འདྲའི་དགེ་བསྙེན་ཞིག་སོ་སོ་སྒྲུབ་པ་ཡིན་ན་ཨ་ནི་བླ་མ་དེ་ལ་མ་ཅིག་ང་དགེ་བསྙེན་སྒྲུབ་ཀྱི་ཡིན་ཟེར་ཞུས། དགོངས་གསོལ་སྔོན་དུ་བཏང་ཟེར་ནོ། དགོངས་གསོལ་སྔོན་དུ་བཏང་། ད་དེ་ནས་ཀྱི་ཨ་ནི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་བརྙན་འདྲ་བོ་རེད། དེ་འདྲའི་ཅིག་དགོངས་པ་བཞེས། ཨ་ནི་བླ་མ་དེ་གིས་ད་ཡ་གི་དགེ་བསྙེན་སྒྲུབ་མཁན་དེ་གིས་ཨ་ནི་སྟོན་པ་ལ་ཕྱག་གསུམ་མཛད། ཕྱག་གསུམ་མཛད། ཨ་ནི་དེ་ནས་ཀྱི་ཨ་ནི་དགེ་བསྙེན་སྒྲུབ་མཁན་ཨ་ནི་མཁན་པོ་ཡིན་ན་ལ་སློབ་དཔོན་ཡིན་ན་ལ་ཨ་ནི་དེ་འདྲའི་དེ་ལ་ཨ་ནི་ཕྱག་གསུམ་མཛད་མ་གསུང་གི་རེད་སོ། གཟུགས་གང་ག་མ་ཐུགས་ལ་ཉར་གནང་། ད་དེ་ནས་དགེ་བསྙེན་སྒྲུབ་པའི་སྐབས་དེ་ལ་ཨ་ནི་སོ་སོ་གི་ད་ལུས་དེ་གཙང་མ་བྱས་པ་ཁྲུས། དུག་ལོག་གཙང་མ་ཅིག་བཞེས་མ་གཏོགས་ཅིག་ད་འདི་ཉིན་ཀ་དགེ་བསྙེན་སྒྲུབ་མཁན་ཡིན་ཟེར་ཨ་ནི་རྒྱན་ཆ་འདྲ་མི་འདྲ་བཏགས། ཨ་ནི་ལུས་ལ་བྱུག་པ་འདྲ་མི་འདྲ་བྱུགས། འདི་འདྲས་བྱས་ན་ཡང་གོ་ཐིག་གཞུང་དང་གི་ཏག་ཏག་བསྡད་དགོས་མ་རེད་ཟེར་བ། ཡང་། ད་དགོས་ཡ་དེ་ལ་ཨ་ནི་ཅིག་སང་ཉིན་དགེ་བསྙེན་སྒྲུབ་མཁན་དེ་རིང་དགོང་དག་ནས་ཀྱི་ཅིག་ཨ་ནི་ངེས་འབྱུང་གི་བསམ་པ། ཨ་ནི་ཅིག་སྐྱབས་འགྲོ། འོ་འདི་ཚོ་ཅིག་རྣམ་པར་དག་པ་ཅིག་དགོངས་པ་བཞེས་ནས་ད་དགོས་ཡ་འདི་རེད་ཟེར་བ། Yeah. The most important thing that we need is renunciation and refuge. So have a very clear mind about these two things. ད་འདི་དགེ་བསྙེན་སྒྲུབ་པའི་སྒང་ལ་ཨ་ནི་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མང་པོ་ནང་ན་ཨ་ནི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཡོད་རེད། ཨ་ནི་ཐལ་མོ་སྙིང་གར་སྦྱར་ནས། ནམ་རྒྱུན་ཐལ་མོ་སྦྱར་བའི་སྐབས་ལ་ཐལ་མོ་སྙིང་གར་སྦྱར་དགོས་རེད་ཟེར་བ། ཁ་ཤས་ཀྱིས་ཁ་ཁྲིད་འདྲ་བོ། ཁ་ཤས་མ་འདི་འདྲའི་གཞུང་གི་ཨ་ནི་ཅིག་གཞུང་ཆེན་མོའི་འགྲོ་སྟངས་མ་རེད་ཟེར་བ། ད་འདི་ནས་ཀྱི་སློབ་དཔོན་སྒྲུབ་མཁན་འདི་གི་བཙུན་པ་དགོངས་སོ། བདག་མིང་འདི་ཟེར་དུས་སོ་སོའི་མིང་བཅུག་ཡ་འདི་མཁྱེན་དགོས་རེད་ཟེར་བ། དེང་སང་དགེ་བསྙེན་སྒྲུབ་པའི་སྐབས་ལ་བདག་མིང་འདི་བཅུག་ཟེར་ན་ཁ་ཤས་ཀྱིས་མིང་མ་བཅུག་འདི་འདྲས་ཡོང་འདུག་བ། སོ་སོ་མིང་བཅུག་ཡ་བྱེད། ད་དེ་འདྲས་དེ་ལ་ཨ་ནི་ཅིག་སློབ་དཔོན་གྱིས་མ་ཆོ་ག་སྐྱོར་ནས་ཆོ་གའི་ནང་ཚན་དེ་ལ་ཨ་ནི་ཅིག་སྐྱབས་བརྗོད། ཨ་ནི་བདག་བརྗོད། ཨ་ནི་གཞན་བརྗོད། ཨ་ནི་གསུམ་ཡོད་པའི་ནང་ནས་ཨ་ནི་དེ་ལ་ཆོ་ག་ལན་གསུམ་བསྒྱུར་ནས་མཐའ་མ་དེ་ལ་ཨ་ནི་སློབ་དཔོན་གྱིས་བདག་དགེ་བསྙེན་དུ་སློབ་དཔོན་གྱིས་གསུང་དུ་གསོལ། ཐལ་མོ་ཨ་ནི་སོ་སོའི་རྒྱུད་ལ་ད་ཅི་ཀུན་སློང་ནང་ནས་ཨ་ནི་སྡོམ་པ་ཐོབ་སོང་བསམ་ནས་དེ་འདྲའི་ཤེས་པ་ཅིག་ད་དྲན་དགོས་རེད་ཟེར་བ། ད་དེ་ལ་ཆོ་ག་གསུངས་ནས་དཔེར་ན་ཇི་སྲིད་འཚོ་ཡི་བར་བདག་མིང་འདི་ཞེས། དེ་སྲིད་འཚོ་ཡི་བར་དུ་ཨ་ནི་བཀའ་ཉན་ནུས་པའི་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་བྲལ་བ་ནི་ཆོས་ལ་སྐྱབས་སུ་མཆིའོ། ཚོགས་ལ་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ་དགེ་བསྙེན་དུ་གསུང་དུ་གསོལ་ཟེར་བ། ད་བཀའ་ཉན་རྣམས་ཀྱིས་སངས་རྒྱས་འདོད་ཆགས་ཆོས་ལ་སྐྱབས་སུ་མཆིའོ་ལ་སྐྱབས་བརྗོད། ད་སྐྱབས་སོང་ཞུ་བར་སྐྱབས་བརྗོད་རོ་ཟེར་བ། ད་དེ་སྐྱབས་བརྗོད་བྱེད། ད་བདག་ཇི་སྲིད་འཚོ་ཡི་བར་དུ་དགེ་བསྙེན་དུ་ཟེར་དུས་ག་ལ་ཨ་ནི་བདག་བརྗོད་བྱེད་རེད། བདག་བརྗོད། ད་བཙུན་པའི་དགེ་བསྙེན་དུ་ཞེས་གསོལ་བ་དེ་ཨ་ནི་གཞན་བརྗོད་རེད་ད་རོ། Okay. I also drink. རེད་ཟེར། Yeah, take some. Take some. ད་འགྲིག་རེད། ད་དེ་ནས་ཀྱི་རྩ་བའི་དགེ་བསྙེན་གྱི་སྡོམ་པ་དེ། ཨ་ནི་ཅིག་ཇི་སྲིད་འཚོ་ཡི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་སྡོམ་པ་གསུམ་པའི་སྒང་ལ་ཨ་ནི་ཅིག་གདུལ་བྱ་གི་ཐབས་དང་མོས་པ་ཁམས་སྣ་ཚོགས་བཏོན་ནས། ཨ་ནི་ཅིག་ཉིན་ཞག་གཅིག་གི་སྡོམ་པ། ཇི་སྲིད་འཚོ་བའི་བར་གྱི་སྡོམ་པ། ཨ་ནི་སངས་མ་རྒྱས་བར་དུ་དེ་འདྲའི་སྡོམ་པ་རིམ་པ་མང་པོ་ཞིག་གསུངས་འདུག་ཟེར་བ། དཔེར་ན་སངས་མ་རྒྱས་བར་དུ་སྲུང་དགོས་ཡའི་སྡོམ་པ་དེ་འདྲ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་སྔགས་སྡོམ་ལ་སོགས་པ་ད་ག་དུས་ཡིན་ནའི་གི་ཅིག་སྲུང་དགོས་ཞུས་ན་སྲུང་དགོས་ཡ་ཆགས་ཀྱི་འདུག་ད་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་སོ་ཐར་སྡོམ་པ་རིགས་ཡིན་ན། ཨ་ནི་ཇི་སྲིད་འཚོ་ཡི་བར་དུ་ཁོ་ཁ་སང་གཏོང་རྒྱུ་བྱ་ཡིན་པ། ཤི་སོང་ན་ཨ་ནི་སྡོམ་པ་སོ་ཐར་སྡོམ་པ་རིགས་དེ་མར་གཏོང་འགྲོ་ཡ་རེད། ཨ་ནི་ཅིག་ཉིན་ཞག་གཅིག་གི་སྡོམ་པ་དེ་འདྲའི་ཨ་ནི་ཅིག་གསོ་སྦྱོང་གི་གསོ་སྦྱོང་ཐེག་ཆེན་གསོ་སྦྱོང་ཟེར་མཁན་དང་བསྙེན་གནས་དེ་ཚོ་ཨ་ནི་ཆུ་ཚོད་24་འདས་སོང་ན་ཁོ་ཨ་ནི་ཅིག་སྡོམ་པ་གཏོང་འགྲོ་ཡ། འོ་དེ་འདྲའི་རིགས་རེད་ཟེར་བ། ད་དེ་ནས་དགེ་བསྙེན་སྒྲུབ་ས་ནས་ཨ་ནི་སོ་སོ་བསྲུང་བྱ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་འདུལ་བ་རྒྱ་མཚོའི་སྐབས་སུ་རེད་བ། སངས་རྒྱས་འདི་རྗེ་རིན་པོ་ཆེས་མཛད་པའི་འོ་འདུལ་བ་རྒྱ་མཚོ་དེ། དཔེར་ན། གནོད་སྦྱིན་ནཱ་ག་ཕལ་ཆེར་སྤྱོད། ཡོངས་རྫོགས་སྤྱོད་དང་ཚངས་སྤྱོད་དང་། སྐྱབས་གསུམ་འཛིན་དང་དགེ་བསྙེན་དྲུག་ད་འདི་འདྲའི་དགེ་བསྙེན་འདི་ལ་རྩ་བའི་གི་ཁ་སང་དགེ་བསྙེན་བདུན་བཞག་མཁན་བྱུང་སོང་ང་། རྩ་བའི་གི་ད་དགེ་བསྙེན་མཚན་ཉིད་པ་དེ་ཨ་ནི་ཅིག་སྐྱབས་གསུམ་འཛིན། བསླབ་གཞི་ཡོངས་རྫོགས་དགེ་བསྙེན་དང་ཨ་ནི་ཚངས་སྤྱོད་དགེ་བསྙེན། ཨ་ནི་གོང་མའི་དགེ་བསྙེན། དེ་འདྲས་དེ་ཨ་ནི་དགེ་བསྙེན་མཚན་ཉིད་པ་རེད་ལབ་མཁན་ཡང་ཡོད་རེད། ཡང་བྱེ་བྲག་སྨྲ་བའི་གི་བྱེ་བྲག་སྨྲ་བའི་ཁོ་རང་གི་ལུགས་བྱས་པ་ཡིན་ན། ཨ་ནི་དགེ་བསྙེན་མཚན་ཉིད་པ་དེ་ཨ་ནི་ཡོངས་རྫོགས་དགེ་བསྙེན་དང་ཨ་ནི་ཚངས་སྤྱོད་དགེ་བསྙེན། དེ་འདྲས་ད་བཞག་སྟངས་ཏོག་ཙམ་མི་འདྲ་ཡོང་གི་རེད་ཟེར་བ། འདུལ་བའི་གཞུང་ནང་ལ་བྱེ་བྲག་སྨྲ་བའི་གི་བྱེ་བྲག་སྨྲ་བའི་གི་ཨ་ནི་ཅིག་གནོད་སྦྱིན་སྤྱོད་པའི་དགེ་བསྙེན་སྣ་ཁ་གཅིག་ཨ་ནི་སྣ་ཁ་གཉིས། སྣ་ཁ་གསུམ་དང་བཞི། དེ་འདྲས་ཀྱི་ཨ་ནི་དགེ་བསྙེན་དེ་ཨ་ནི་དགེ་བསྙེན་མཚན་ཉིད་པ་མ་རེད། དགེ་བསྙེན་བཏགས་པ་བ་རེད་ཟེར་བ། དང་པོ་ཨ་ནི་ཅིག་དེ་འདྲས་ཀྱི་དགེ་བསྙེན་སྡོམ་པ་ལེན་པའི་ཚེ་ན་དང་པོ་ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དེ་བླངས། ཨ་ནི་ཕྱིས་སུ་ཉམས་ནས། ཕྱིས་སུ་ཉམས་ནས་ཨ་ནི་ང་སྣ་ཁ་གཅིག་སྲོག་གཅོད་གཅིག་པུ་སྤང་གི་ཡིན། ཡང་སྲོག་གཅོད་དང་ཨ་ནི་མ་བྱིན་ལེན་གཉིས་སྤང་གི་ཡིན། སྣ་ཁ་སྣ་གཉིས་བྱས། དེ་ནས་ཀྱི་ཨ་ནི་གཉིས། གསུམ་བཞི། འདི་འདྲའི་སྤང་བ་དེའི་ཚེ་ཨ་ནི་དགེ་བསྙེན་སྡོམ་པ་རིག་གི་མ་རེད་གསུངས་བཞག་ཟེར་བ། ད་དེ་ནས་ཡང་ཅིག་སེམས་ཙམ་པའི་གི་འཕགས་པ་ཐོགས་མེད་དེ་འདུལ་བ་འདི་འདྲའི་སྐབས་སུ་ཡང་སྣ་ཁ་གཅིག་སྤངས་པ། སྣ་ཁ་གཉིས་སྤངས་པ། ཨ་ནི་འདི་ཚོ་གང་ག་ཅིག་སྣ་ཁ་གཅིག་སྤངས་པའི་དགེ་བསྙེན་སྡོམ་པ། སྣ་ཁ་གཉིས་སྤངས་པའི་དགེ་བསྙེན་རྣམ་པ་དེ་འདྲའི་གི་ཡང་དགེ་བསྙེན་བཞག་དགོས་རེད་ཟེར་བ། ད་རྩ་བའི་གི་དགེ་བསྙེན་མཚན་ཉིད་པ་དངོས་གནས་དེ་ཨ་ནི་ཡོངས་རྫོགས་དགེ་བསྙེན། ད་དེ་བསླབ་གཞི་ལྔ་སྤངས་པའི་འོ་དེ་དགེ་བསྙེན་ད་མཚན་ཉིད་པ་བྱས། འདི་སྒང་ལ་ཨ་ནི་ད་ལྟ་དེ་ཅིག་ཚངས་སྤྱོད་དགེ་བསྙེན། ཨ་ནི་གོང་མའི་དགེ་བསྙེན་གསུམ་གྱི་དགེ་བསྙེན་མཚན་ཉིད་པ་དེ་འདྲས་ད་ནམ་རྒྱུན་ནས་བཞག་མཁན་ཡོད་རེད་ཟེར་བ། ད་དེ་ནས་དཔེར་ན་ཅིག་སྣ་ཁ་གཅིག་སྣ་ཁ་གཅིག་ཟེར་ནས་ཡིན་གཅིག་མིན་གཅིག་ཅིག་སྲོག་གཅོད་པ་དགོས་མ་རེད། བསླབ་གཞི་ལྔ་གི་ནང་ནས་ང་གཅིག་དེ་ཨ་ནི་ཇི་སྲིད་འཚོ་ཡི་བར་དུ་ངས་སྲུང་གི་ཡིན་ཟེར་ཡིན། སྣ་གཅིག་སྤྱོད་པའི་ད་དགེ་བསྙེན་གྱི་མིང་བཏགས་པ་རེད་བ། ཨ་ནི་ཅིག་སྣ་ཁ་ཟེར་མཁན་དེ་ཨ་ནི་ཇི་སྲིད་འཚོ་ཡི་བར་དུ་བསླབ་གཞི་ལྔ་གི་ནང་ནས་ང་གཉིས་ཙམ། སྲོག་གཅོད་པ་དང་མ་བྱིན་པ་ལེན་པ་གཉིས་ཙམ་སྤང་གི་རེད། སྤང་གི་ཡིན་ཟེར་ཨ་ནི་སྣ་ཁ་བྱས། ཨ་ནི་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་དེ་ཨ་ནི་བསླབ་གཞི་ལྔ་གི་ནང་ནས་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་མི་ཚངས་སྤྱོད་པ། ཨ་ནི་རྫུན། དེ་འདྲའི་བསླབ་གཞི་ལྔ་ཙམ་ངས། བསླབ་གཞི་བཞི་ཙམ་ངས་དེ་འདྲའི་སྤང་གི་ཡིན་ཟེར། ཨ་ནི་ཕལ་ཆེར་དགེ་བསྙེན་འདི་འདྲས་ཟེར་བ། ད་འདི་སྒང་ལ་ཨ་ནི་ཅིག་ཆང་འཐུང་བ་སྤང་བ་ན་ཨ་ནི་བསླབ་པ་གཞི་ལྔ་ཀ་སྤངས་པའི་ཨ་ནི་ཡོངས་རྫོགས་དགེ་བསྙེན་འདི་འདྲས་ཆགས་དགོས་རེད་ཟེར་བ། ད་འདི་ནས་ཀྱི་རྩ་བའི་གི་དགེ་བསྙེན་རྣམ་པར་དག་པ་ཅིག་སྡོམ་པ་རྣམ་པར་དག་པ་ལྡན་པ་ལ་ཨ་ནི་བསླབ་གཞི་ལྔ། དཔེར་ན་ཅིག་ལོག་གཡེམ། ད་འདི་ནས་བསླབ་གཞི་ལྔ་གི་སྒང་ལ་ཨ་ནི་ཅིག་མི་ཚངས་སྤྱོད་པ་ང་སྤང་གི་ཡིན་ཟེར་ན་ཨ་ནི་ཚངས་སྤྱོད་དགེ་བསྙེན་འདི་འདྲས་ཆགས་དགོས་ས་རེད་ཟེར་བ། ད་འདི་ནས་ཀྱི་སྲོག་གཅོད། བསླབ་གཞི་ལྔ་གི་ནང་དང་པོ་སྲོག་གཅོད་པ། སྲོག་གཅོད་པ་ཟེར་མཁན་དེ་ཨ་ནི་ཅིག་ཕར་གཞི་བྱས། ཨ་ནི་བསམ་པ། བསམ་པ་དེ་ལ་ཨ་ནི་འདུ་ཤེས་དེ་ཀུན་སློང་གཉིས། ཨ་ནི་སྦྱོར་བ་བྱེད་རོ། ད་དེ་འདྲས་ཤིག་ཡོང་དགོས་རེད་ཟེར་བ། གཞི་དེ་ག་རེ་ཟེར་ན་ཨ་ནི་མིའམ་མིར་ཆགས་པ། མིའམ་མིར་ཆགས་པ། ང་ཚོ་ཁོག་པ་ནང་ལ་སྤུ་གུ་ཆགས་ནས་ད་དེ་འདྲས་ཅིག་ལ་དགེ་བསྙེན། ད་དགེ་བསྙེན་སྡོམ་པ་འདི། དགེ་བསྙེན་སྡོམ་པ་རྣམ་པར་དག་པ་འདི་ངས་ཅིག་གིས་ཨ་ནི་ཕ་རོལ་པོའི་ཨ་ནི་ཁོག་པ་ནང་ལ་མི་ཆགས་པ་དེ་འདྲས་ཀྱི་ཅིག་རྐྱེན་བྱས་ནས་ཤི་བ་ཡིན་ན་ཡང་ཨ་ནི་ཅིག་ལྟུང་བ་འགོ་ཡ། མིའམ་མིར་ཆགས་པ་རེད་བ། ཨ་ནི་མི་དངོས་གནས་དྲང་གནས་ཕར་བསད་ནས་གནོད་སྐྱེལ་བ་ཡིན་ན་ནི་ཨ་ནི་ལྟུང་བ་ཡིན་པ་རེད་བ་ཟེར་བ། ད་འདི་ནི་གཞི་རེད་ཟེར། ཨ་ནི་བསམ་པ་འདི་ལ་འདུ་ཤེས། ཨ་ནི་འདུ་ཤེས་མ་འཁྲུལ་པ། ཀུན་སློང་དེ་ལ་ཨ་ནི་གསོལ་འདེབས་རྒྱུན་མ་ཆད་པ། ཨ་ནི་སྦྱོར་བ་དེ་ལ་ད་མཐར་ཐུག་པ་མཚོན་གྱི་སྣོད་དེ་འདྲའི་ཅིག་བྱས་པ་ཡིན་ན། ད་སོ་སོའི་རྒྱུད་ལ་ཨ་ནི་ཅིག་ཕར་མི་ཟད་པའི་ཨ་ནི་ལྟུང་བ་དངོས་གནས་འགོ་བ་ཡིན་ཙང་ད་དགེ་བསྙེན་གྱི་སྡོམ་པ་རྣམ་པར་དག་པ་ཅིག་རེག་གི་ཡོད་མ་རེད་ཟེར་བ། ཡ། དེ་འདྲའི་གི་ཀུན་སློང་གསོལ་འདེབས་དེ་ཡང་ཨ་ནི་སོ་སོ་གཅིག་པོ་གིས་མཚོན་ནས་གསོལ་དགོས་མ་རེད་ཟེར་བ། མི་ལ་ཕར་སྐུལ་མ་བཏང་ནས། སྐུལ་མ་བཏང་ནས་གསལ་ཁ་བཏང་། དེ་འདྲའི་ཅིག་གིས་ཕར་བྱས་པ་ཡིན་ན་སོ་སོའི་རྒྱུད་ལ་ལྟུང་བ་ངེས་པར་འཇུག་གི་རེད་ཟེར། ད་དེ་འདྲའི་གི་ཕར་ཕྱོགས་ཀྱི་ཕ་རོལ་གྱི་ཅིག་མི་ཡང་མིར་བྱས་པ་བསད་ཡ་དེ་ལ་ཡང་ཨ་ནི་ཅིག་ཁོང་ཞེ་སྡང་དབང་གིས་ཨ་ནི་མཚོན་ཆ་རྣོན་པོ་ལ་སོགས་པ་ཕར་བསད་ཡ། ཨ་ནི་ཤ་དང་ཅིག་པགས་པ་དང་དེ་འདྲའི་ལ་ཆགས་ནས་ཆགས་པ་སྐྱེ་དབང་གིས་བསད་ཡ། ཨ་ནི་གཏི་མུག་དབང་གིས་ད་ཀུན་སློང་གཏི་མུག་དེ་འདྲའི་དབང་གིས་ཨ་ནི་ཅིག་སེམས་ཅན་འདྲ་མ་འདྲ་བསད། དེ་འདྲའི་རྐྱེན་པས་ཨ་ནི་སོ་སོ་གི་ཡུལ་ལྷ་གཞི་བདག་དེ་འདྲའི་ལ་ཅིག་མཆོད་པ་ཕུལ་ཡ་དམར་མཆོད་ལབ་དོ། འོ་དེ་འདྲའི་གི་ཀུན་སློང་ད་ཅིག་ཞེ་སྡང་འདོད་ཆགས་གཏི་མུག་དབང་གིས་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་འདྲའི་དགེ་བསྙེན་རྣམ་པར་དག་པ་ཞིག་ང་རང་བསྒྲུབས་ནས་ད་དེ་འདྲའི་གི་རིགས་ཀྱི་སྲོག་གཅོད་ཀྱི་བྱ་བ་གང་ཡང་རུང་ལ་ཞུགས་ཡ་ཡོད་མ་རེད། དེ་འདྲའི་གི་སྲོག་གཅོད་ཀྱི་བྱ་བ་ཞུགས་ནས་ཕར་ཕྱོགས་ཀྱི་སྲོག་དབང་འགག་པ་དང་ཤི་བ་དེ་འདྲ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་སྡོམ་པ་ཅིག་གཏོང་ཡ་དང་། ཨ་ནི་དེ་གི་རྣམ་སྨིན་དེ་ལ་ཨ་ནི་སྐྱེ་བ་ཕྱི་མ་ཨ་ནི་ཅིག་དམྱལ་བ་ལ་སྐྱེ་བ་ངན་སོང་སྐྱེ་ཡ། ཨ་ནི་ངན་སོང་སྐྱེས་ནས་མི་ལུས་ཐོབ་ན་ཡང་། ཨ་ནི་ཅིག་ཚེ་ཐུང་བ་དང་ནད་མང་བ་ཨ་ནི་དེ་འདྲ་ཡོང་ཡ་གི་ད་གཞུང་ཆེན་མོ་ནས་གསུངས་ཡོད་རེད་ཟེར་བ། རྣམ་སྨིན་འབྲས་བུ་དེ་ལ། ད་བསླབ་གཞི་དང་པོ་སྲོག་གཅོད་ཀྱི་ཅིག་དེ་འདྲའི་གི་སྲོག་གཅོད་ཡ་དེ་ཚོ་ཨ་ནི་ངེས་པར་དུ་སྲུང་དགོས་ཀྱི་རེད། ད་འདི་ནས་ཀྱི་བསླབ་གཞི་གཉིས་པ། ཨ་ནི་མ་བྱིན་ལེན་སྲུང་ཚུལ། མ་བྱིན་ལེན་ཟེར་ནས་ཨ་ནི་ཅིག་རྐུ་མ་རྐུ་ཡ། མ་བྱིན་པ་ཟེར་བི། ཕར་ཕྱོགས་མི་གིས་མ་སྤྲད་ནས་སོ་སོ་ཆགས་པའི་ཆགས་པ་ཀུན་ནས་བསླངས་ཡས་དེ་འདྲའི་དེ་ལ་ཨ་ནི་མ་བྱིན་ལེན་ཟེར་བ། ད་གཞིའི་དངོས་པོ་དེ། གཞིའི་དངོས་པོ་དེ་ཡང་། རྐུ་མ་རྐུ་ཡག་གི་གཞིའི་དངོས་པོ་དེ་ཡང་རང་དང་ཐ་དད་པའི་གང་ཟག་ཅིག་གི་ད་གཞིའི་དངོས་པོ་ཡིན་དགོས་རེད། གཞིའི་དངོས་པོ་དེ་ཡང་དེ་ག་སེ་ཅིག་ད་རིན་ཐང་ཚང་བའི་ད་རིན་ཐང་ཚང་ཚུལ་འདི་ལ་ད་གཞུང་ནང་མང་པོ་གསུངས་ཡོད་རེད། རིན་ཐང་ཚང་བ་དེ་འདྲ་དགོས་རེད་ཟེར་བ། ད་དེ་འདྲའི་གི་ཅིག་ཕར་གཞན་གྱི་ཨ་ནི་རྐུ་མ་རྐུ་བ་ཡིན་ན་ཨ་ནི་གཞན་ལ་གནོད་ཀྱི་རེད་བ། གཞན་གྱི་དཔལ་འབྱོར་ལ་གནོད་ཡ། ཨ་ནི་སོ་སོ་ཡང་འདོད་པ་ཆེ་བ་དང་ཆོག་ཤེས་པ། འདོད་ཆུང་ཆོག་ཤེས་ཡོང་ཡ་ཕར་ཞོག་ནས་འདོད་པ་ཆེན་པོ་ཆེ་ཡ་ཆོག་མི་ཤེས་པ་ཆགས་ཡ། ཨ་ནི་སོ་སོའི་རྒྱུད་ལ་ད་ཉེས་པ་མང་པོ་ཅིག་བྱུང་ཡ་གི་རྐྱེན་ཡོང་གི་རེད་བ་ཟེར་བ། དཔེར་ན་རིན་ཐང་ཚང་བའི་དངོས་པོ་ཟེར་མཁན་ད་ང་ཚོ་ནམ་རྒྱུན་ད་སིང་ག་པུར་ལ་ག་འདྲས་ཡོད་ན། དཔེར་ན་གཞུང་ནང་ན་ཡང་ཨ་ནི་ཅིག་མང་པོ་བརྩིས་ཡོད་རེད། ད་རྩ་བའི་གི་མང་པོ་བརྩིས་གི་རྒྱལ་ཁབ་འདི་གི་ཁྲིམས། ཁོ་ཁྲིམས་ལ་ཐུག་པའི་ཅིག་གཞིའི་དངོས་པོ་ཅིག་རྐུ་བ་ཡིན་ན། ཨ་ནི་ཁོ་ལ་ད་ཅིག་ལྟུང་བ་འབྱུང་ཡ་དེ་འདྲས་ཅིག་གསུང་གི་ཡོད་རེད། ད་རིན་ཐང་ཚད་སྤྱི་བཏང་ཚད་མང་པོ་བཞག་ཡོད་རེད་ཟེར་བ། ད་དེ་ནས་ཀྱི་བདག་ཏུ་མ་བཟུང་བའི་དངོས་པོ་དེ་འདྲའི་ཁྱེར་བ་ཡིན་ན་ཡང་ཅིག་ཨ་ནི་མ་བྱིན་ལེན་པའི་ལྟུང་བ་གོ་དགོས་མ་རེད། ང་རང་ཚོ་ཅིག་ཤིང་ནགས་དཀྱིལ་ལ་ད་མེ་ཏོག་དང་ས་དང་དེ་འདྲའི་མར་ཁྱོང་བ་ཡིན་ན་ཁོ་ལ་ཀའི་ཕམ་པ་ཟེར་གི་ལྟུང་བ་ཟེར་གི་ཡོང་མི་འདུག་ཨ། ཁོ་བདག་ཏུ་བཟུང་ཡོད་མ་རེད་བ་ཟེར་བ། ད་དེ་ནས་ཀྱི་དཔེར་ན་བག་ཅིག་མ་བྱིན་ལེན་ཟེར་རྐུ་མ་རྐུ་ཡ་དེ་ལ་ཅིག་ད་ཇག་པ་བརྒྱབ་ནས་རྐུ་ཡ། ཨ་ནི་དེ་ནས་ཀྱི་ཁ་འཇམ་པོ་བྱས་ནས་རྐུ་ཡ། ཨ་ནི་ཕར་གཡོ་སྒྱུ་བྱས་ནས་ཕ་གིའི་རྫས་གསེར་དངུལ་ལ་སོགས་པ་སོ་སོ་དགོས་ན་པའི་མི་ལ་སྐད་ཆ་སྙན་པོ་གཡོ་སྒྱུ་བྱས་རྐུ་ཡ། འོ་དེ་ཚོ་གང་ག་ཨ་ནི་ཅིག་ད་ཅིག་མ་བྱིན་ལེན་པའི་ཁོངས་འགྲོ་གི་ཡོད་རེད་ཟེར་བ། ད་དེ་ནས་ཀྱི་གཞུང་ཆེན་མོ་ན་འདི་གསུངས་འདུག་ཨ། དཔེར་ན་མི་གཅིག་གིས་ཨ་ནི་ཅ་ལག་ཕར་བཅོལ་བ་དང་ད་བཅོལ་དགོས་རེད་བ། ང་ཅིག་ཅིག་འགྲོ་གི་ཡིན། ཨ་ནི་ངའི་གསེར་ཉར་རོགས་དངུལ་ཉར་རོགས་ཞེས་ཕར་བཅོལ་བྱས། ཨ་ནི་ཁ་ཤས་ཀྱིས་ཡང་ཅ་ལག་ཚུར་གཡར། དེ་འདྲས་གཡར་ནས་ད་ཅིག་ལོ་མང་པོ་ཅིག་འགྲོ་ཙང་ཨ་ནི་ཕར་ཕྱོགས་བདག་པོ་དེ་གིས་བརྗེད་བྱས། སོ་སོ་མ་བརྗེད་ན་ཡང་ཁོ་བརྗེད་ན་བསམ་ནས་དེ་འདྲའི་ཀུན་སློང་བྱས་ནས། ཀུན་སློང་དེ་འདྲ་བརྗེད་ན་བསམ་ནས་ཀུན་སློང་བྱས་ནས་དེ་འདྲའི་བྱས་པ་ཡིན་ན། ད་ཁོ་བརྗེད་སོང་ད་ང་རྩ་ནས་ངས་མ་དེ་འདྲའི་གི་སོ་སོ་ཐོབ་ལོ་སྐྱེ་བ་ཡིན་ན་དེ་ཨ་ནི་མ་བྱིན་ལེན་པའི་ལྟུང་བ་འབྱུང་གི་རེད་གསུངས་འདུག་ཨ། ད་དེ་ནས་ཀྱི་དེ་འདྲའི་གི་པ་ད་ཅིག་རྫས་དེ་འདྲའི་སོ་སོ་གི་ཅ་ལག་དེ་འདྲའི་ཅིག་གླ་བ་ཡིན་ན་ཡང་ཕར་ཕྱོགས་མི་ལ་བསྙད་ནས་སོ་སོ་གི་བློས་མ་བཏང་བ་ཡིན་ན། ཨ་ནི་ཕར་ཕྱོགས་ལ་ལྟུང་བ་འབྱུང་ཡག་གི་ཉེན་ཁ་ཡོད་རེད། ཅ་ལག་ཅིག་བླངས་ནས་ད་རིན་ཐང་ཚང་བའི་ཅ་ལག་ག་ལ་ག་ཚོད་ཡིན་ན་ཐོབ་ཡ་མེད་ན་ཕར་བློས་བཏང་བ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཁོ་ཐོབ་ལོ་སྐྱེས་ནས་ དེ་ལྟུང་བ་འགོ་གི་ཡོད་མ་རེད་ཟེར་བ། ད་དེ་འདྲས་ཀྱི་སོ་སོ་མ་བྱིན་ལེན་པ་ཡིན་ན་ཨ་ནི་སོ་སོ་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་ལ་གནོད་ཡ། དེའི་རྣམ་སྨིན་འབྲས་བུ་དེ་ལ་ཨ་ནི་ཅིག་ཚེ་འདི་ལ་ཡང་ཨ་ནི་དཔལ་འབྱོར་ལ་སོགས་པ་དབུལ་ཕོངས་ཡོང་ཡ། སྐྱེ་བ་ཕྱི་མའི་སྐབས་སུ་ཡང་དབུལ་པོ་དེ་ཆགས་ཡ། སོ་སོ་གནས་སྐབས་བྱུང་བ་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་དེ་ཅིག་ལམ་སང་ལམ་སང་བཟོ་འདྲ་ཡིན་དེ་འདྲས་ཀྱི་ཅིག་རྣམ་སྨིན་ཡོང་གི་རེད་ཁོའི་འབྲས་བུ་དེ་ལ་རོ། ད་འདི་ནས་ཀྱི་བསླབ་གཞི་གསུམ་པ་ལོག་གཡེམ་ཟེར་རོ། ད་ང་རང་དགེ་བསྙེན་རྣམ་པར་དག་པའི་སྒྲུབ་པ་ཡིན་ན་ཨ་ནི་ད་ལོག་གཡེམ་དེ་སྤང་དགོས་རེད་ཟེར་རོ། ལོག་གཡེམ་ཟེར་མཁན་དེ་ཨ་ནི་སོ་སོ་གི་ཅིག་ད་ཆུང་མ་ལ་ཞེན་པའི་ཨ་ནི་གཞན་གྱིས་བདག་ཏུ་བཟུང་བའི་གཞན་གྱིས་བདག་ཏུ་བཟུང་བའི་དེ་འདྲའི་ད་ཅིག་ད་ལུས་འབྲེལ་བྱེད་པ་དེ་འདྲའི་བྱེད་པ་ཡིན་ན་ཨ་ནི་ལོག་གཡེམ་ཟེར་མཁན་དེ་ད་ལྟུང་བ་འགོ་དགོས་རེད་ཟེར་བ། ད་དེ་ནས་ཀྱི་དཔེར་ན་རྫུན་སྨྲ་བའི་བསླབ་གཞི་བཞི་པ་རེད་བ། ཨ་ནི་རྫུན་སྨྲ་བ། ད་རྫུན་སྨྲ་བའི་བསླབ་གཞི་དེ་ཕལ་ཆེར་ང་རང་ཚོ་ལ་དེ་འབྱུང་ཁག་པོ་རེད་ཟེར་བ། རྩ་བའི་གི་རྫུན་ཟེར་མཁན་དེ་ཏོག་ཙམ་ང་རང་ཚོ་ནམ་རྒྱུན་འཇུག་གི་རེད། ད་ལྟ་རྫུན་འདི་རྫུན་ཟེར་མཁན་དེ་ཨ་ནི་མི་ཆོས་ལམ་པའི་རྫུན། མི་ཆོས་ལམ་པའི་རྫུན་ཞིག་རེད་ཟེར་བ། མི་ཆོས་ལམ། ལ་མི་ཆོས་ལམ་པའི་རྫུན་ཟེར་ན། ཨ་ནི་ང་ཅིག་བསམ་གཏན་དངོས་གཞི་མ་ཐོབ་པ་ལ་བསམ་གཏན་དངོས་གཞི་ཐོབ་སོང་ཟེར་མཁན་དང་། ཨ་ནི་ང་སངས་རྒྱས་བཅོམ་ལྡན་འདས་མ་མཇལ་སངས་རྒྱས་བཅོམ་ལྡན་འདས་མཇལ་སོང་། ཨ་ནི་ཅིག་ང་ལ་བྱང་ཆུབ་སེམས་མ་སྐྱེས་ན་བྱང་ཆུབ་སེམས་སྐྱེས་སོང་བསམ་ནས་ད་ཕར་ཕྱོགས་ཀྱི་དེ་འདྲའི་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་མི་གི་བསམ་བློ་བསྒྱུར་ཡ། ཨ་ནི་སོ་སོ་ལ་ད་ཀུན་སློང་འདྲ་བོ་ལ་སོ་སོ་ལ་དེ་འདྲའི་མིང་དང་སྙན་གྲགས་དེ་འདྲའི་ཡོང་ཡ་ཆེད་དུ་ད་སྨྲ་ཡ་དེ་རེད་བ། མི་ཆོས་ལམ་པའི་རྫུན་ཟེར་འགྲོ། རྫུན་སྨྲ་ས་མ་མི་ཆོས་ལམ་པའི་རྫུན་སྨྲ་ས་གི་ཕ་གི་ཡུལ་དེ་ལ་ཡང་ད་ལྷ་དང་ཀླུ་དེ་འདྲའི་ལྷ་མ་ཡིན་དེ་འདྲའི་ལ་དཔེར་ན་ཕན་མ་རེད་ཟེར་བ། གཙོ་བོ་རྫུན་སྨྲ་ས་དེ་ཨ་ནི་མི་ཡིན་པ། སྨྲ་ཤེས་པ་དོན་གོ་བ། ཨ་ནི་དེ་ཡང་ཅིག་ཤེས་པ་རང་བཞིན་ནི་གནས་ངན། དེ་འདྲའི་ཅིག་ལ་ཁོ་མི་ཆོས་ལམ་པའི་རྫུན་སྨྲ་དགོས་མ་གཏོགས་ཅིག་ཕ་གི་ཅིག་མི་ཡིན་པ་ཙམ་གྱིས་ཨ་ནི་ལྐུགས་པ་དང་འོན་པ། དེ་འདྲའི་ལ་ཨ་ནི་ཅིག་ཁོ་རྫུན་ག་ཚོད་མི་ཆོས་ལམ་པའི་རྫུན་བཤད་ན་ཨ་ནི་འདི་ཕན་གྱི་མ་རེད་ཟེར་བ། ཡ། ད་འདི་ནས་ཀྱི་ད་བསླབ་གཞི་ལྔ་པ། ཆང་འཐུང་གི་ད་ལྟུང་བ་རེད་བ། རྩ་བའི་གི་ད་ལྟ་བསླབ་གཞི་ལྔ་གི་ནང་ནས་ཀྱི་ཨ་ནི་ཅིག་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ཨ་ནི་ཅིག་རྫུན་འདི་ཚོ་གང་ག་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ། ཁོ་རང་རང་བཞིན་གྱི་ད་ཅིག་མི་དགེ་བའི་ཆ་དེ་འདྲ་ཆགས་དགོས་ཡོད་རེད་ཟེར་བ། ད་ཆང་ཟེར་མཁན་ལྟུང་བ་དེ་རྩ་བའི་གི་ཁོ་ཅིག་མི་དགེ་བ་དང་གེགས་པ་མ་རེད་ཟེར་བ། ད་བཅས་པའི་དབང་གིས། བཅས་པའི་དབང་གིས་ཆང་ཟེར་མཁན་དེ་འཐུང་བ་ཡིན་ན་ཨ་ནི་ཤེས་རྒྱུད་གནོད་ཡ། ཨ་ནི་ཅིག་དྲན་པ་བརླག་འགྲོ་ཡ། དེ་འདྲས་ཀྱི་སྐྱོན་མང་པོ་ཅིག་ཡོང་བ་ཡིན་ཙང་ཨ་ནི་བསླབ་གཞི་ལྔ་གི་ནང་ཆང་དེ་ཨ་ནི་ཉེས་པ་ཆེན་པོ་གསུང་དགོས་རེད་ཟེར་བ། ད་དེ་ནས་ཀྱི་ཆང་ཟེར་མཁན་དེ་རྩ་བའི་གི་ད་ཅིག་ཉེས་པ་ཆེན་མོ་ཞེ་པོ་ཅིག་འདུག་བ། ཆང་འཐུང་ནས་རེད་བ། ད་དེ་གི་སྐྱོན་ཞེ་པོ་བཟོ་དགོས་རེད་ཟེར་བ། སྐྱོན་ཆེན་མོ། དཔལ་འབྱོར་རེད། ད་ནང་མི་མ་འཆམ་པ་བཟོ་ཡ་དང་གང་གའི་ཐོག་ལ་སྐྱོན་ཆེན་པོ་ཅིག་བཟོ་ཡ་ཙང་ཁོ་ཤེས་པ་རང་བཞིན་མི་གནས་པའི་གནས་ཀྱི་ཆགས་འགྲོ་གི་རེད་བ། དེ་འདྲའི་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་དེ་འདྲའི་དེ་དཔེ་མི་སྲིད་པའི་ཐོ་དམ་པོ་ཅིག་བཀག་གནང་འདུག་བ་ཟེར་བ། ཆང་ཟེར་མཁན་དེ། ད་ཆང་གི་ཉེས་པ་ཡོང་སྟངས་དེ་ཨ་ནི་ད་གཞུག་མ་ངའི་སློབ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དཔྱད་པ་མཛད་རྒྱུ་འདི་འདྲའི་སྐབས་ལ་ཞུ་གི་ཡིན། རྩ་བའི་གི་ཆང་དེ་ཉེས་པ་ཆེན་མོ་ཡོད་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཨ་ནི་ཁྱོད་རང་ད་རྒྱལ་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་ཁྱོད་རང་གི་ཁྱིམ་ལ་ཨ་ནི་ཅིག་ཆང་ཞིམ་རིགས་ཞིམ་རྫས་ཡག་རིགས་ཡང་འཐུང་ཡ་ཡོད་རེད་བ། དེ་འདྲའི་ཡིན་པ་ཡིན་ཆང་དེ་ཉེན་ཁ་ཚ་བོ་རེད། ཆང་འཐུང་བ་ཡིན་ན་ཨ་ནི་ཁྱོད་རང་ལ་མི་གིས་དམའ་འབེབས་བྱེད་ཀྱི་རེད་ད། ད་ཆང་འཐུང་དུས་སྒང་ལ་ང་ཚོ་དེ་བོད་པའི་གཏམ་དཔེ་ལ་ཡོད་བ། ཆང་འཐུང་ནས་ར་བཟི་སོང་ན་ཨ་ནི་ཅིག་ཁྱི་དང་པེ་པེ་ངོ་མ་ཤེས། མནའ་མ་དང་ཨ་མ་ངོ་མ་ཤེས་ཟེར་གྱི་དེ་འདྲའི་གནས་ཚུལ་མང་པོ་ཡོང་གི་རེད་བ། ཁོ་ཤེས་པ་ཉོས་ནས་པེ་ཤེས་པ་རང་བཞིན་མེད་པ་ཆགས་ཡ་འདུག་བ། དེ་འདྲའི་གི་བྱས་ནས་ཨ་ནི་ཁྱོད་རང་འོ་དེ་བསླབ་བྱ་གཅིག་བརྒྱབ་རེད། ཨ་ནི་ཁྱོད་རང་གི་ཆང་འདི་འདྲའི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཁྱོད་རང་ཆང་ཟེར་མཁན་དེ་དེ་འདྲའི་ཅིག་མང་པོ་འཐུང་བ་ཡིན་ན་ཨ་ནི་ཁྱོད་རང་རྒྱལ་རྒྱུད་ཤོར་གི་རེད། རྒྱལ་པོ་གི་རྒྱུད་པ་ཁོ་རང་གཏོང་གི་རེད་ད། ཨ་ནི་དེ་འདྲའི་གི་ཆང་འཐུང་བ་ཡིན་ན་ཨ་ནི་ཁྱོད་རང་གི་ལོངས་སྤྱོད་ལ་གནོད་ཀྱི་རེད་ད། དེ་འདྲའི་གི་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་བསླབ་བྱ་གསུམ་བརྒྱབ་པ་རེད། ཨ་ནི་དྲི་བ་འདི་འདྲ་ཡོད་ན་ཡང་དེ་དྲན་དུས་སུ་ཡོད་ལ་རོ། ད་དེ་ནས་ཀྱི་སྡོམ་པའི་བྱེད་ལས། ཨ་ནི་སྡོམ་པའི་བྱེད་ལས། ད་སོ་ཐར་གྱི་སྡོམ་པ། ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ་བསྲུངས་ནས་ ཕན་ཡོན་དང་ཁྱད་པར་ག་རེ་ཡོད་ཟེར་ན། ཨ་ནི་སོ་སོ་གི་རྒྱུད་ཀྱི་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡ། ཨ་ནི་མི་དགེ་བའི་ལས་སྤོང་ཡ། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་ལ་སོགས་པའི་མཐར། ཨ་ནི་ཐར་པ་ཐོབ་ཡ་ལ་སོགས་པའི་དེ་འདྲའི་བྱེད་ལས་མང་པོ་གསུངས་ཡོད་རེད་ཟེར་བ། དྲི་བ་འདུག་གསུངས་ན། Any questions? Okay. ད་དགེ་བཤེས་ལགས་ང་རང་ཚོ་བྱང་སེམས་སྡོམ་པ་འདི་ང་རང་ཚོ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་མུ་མཐུད་ནས་བསྡད་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ང་རང་ཚོ་སྐྱེ་བ་ཕྱི་མ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་ཅིག་རེད། དེ་ནས་སྐྱེ་བ་ཕྱི་མ་ཁོ་རང་སེམས་ཅན་སྟག་འདྲ་བོ་ཅིག་སྐྱེ་བ་ལེན་པ་ཡིན་ན། དེ་ནས་སྟག་འདི་སེམས་ཅན་གཞན་དག་རོགས་པ་བྱེད་པའི་སྐབས་ལ། ད་སེང་གེ་ཡང་མིན་ན་སྟག་གཞན་དག་འདི་བསད་པ་ཡིན་ན། ད་བྱང་སེམས་སྡོམ་པ་འདི་ཉམས་འགྲོ་གི་རེད་པས། ག་འདྲ་གནས་ཚུལ་ག་འདྲ་རེད། ད་ང་རང་ཚོ་ནམ་རྒྱུན་ཅིག་དབང་རེད། འདི་འདྲའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་གསང་སྔགས་སྡོམ་པ་ཅིག་ཞུ་དགོས་རེད་བ། ད་དེའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་ད་ཁག་པོ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་དེ་ན་བྱང་སྡོམ། བྱང་སྡོམ་ཐོབ་ན་ཨ་ནི་སེམས་བསྐྱེད་དངོས་སུ་སྐྱེ་དགོས་འདུག་བ་ཟེར་བ། ད་དེ་སྐོར་དུ་རྗེས་མཐུན་པའི་རྗེས་མཐུན་ཙམ་གྱི་དགོངས་པ་བཞེས་ན་མ་གཏོགས་ཅིག་འདི་འདྲའི་ཐོབ་ཡོད་ཐོབ་ཁག་པོ་འདུག་ང་ད་ང་རང་ངོས་ནས་ད་བསམ་གྱི་འདུག་བ། དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་ཐོབ་ན་དེ་ཁོའི་རྒྱུད་ལ་འཇུག་སེམས་སྐྱེ་དགོས་རེད་བ། ཐེག་ཆེན་སེམས་བསྐྱེད་སྐྱེ་དགོས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ན་ཐེག་ཆེན་སེམས་བསྐྱེད་འཇུག་སེམས་ཐོབ་ན་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་ཉམས་ཡག་གང་ཡང་ཡོད་མ་རེད་བ་ཟེར་བ། ཉམས་ཡག་ཡོད་མ་རེད་བ། སྨོན་སེམས་ནས་མར་ཉམས་པ་མ་གཏོགས་ཀྱི་ཐེག་ཆེན་སེམས་བསྐྱེད་ཐོབ་སོང་ན་ཨ་ནི་ཉམས་ཡག་མེད་པ་དེ་ཨ་ནི་སྟག་དང་ག་རེ་སྐྱེས་ནས་ཡང་ཨ་ནི་ཅིག་གོ་སྡོམ་པ་དེ་ཉམས་ཡག་མེད་པ་ཡར་འགྲོ་བསྡད་ཀྱི་རེད་ཟེར་བ། ད་དེ་འདྲའི་སྐབས་ལ་ང་ཚོ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་མཚན་ཉིད་པ་དེ་ད་ང་རང་ངོས་ནས་བྱས་ན། ངའི་ཚིག་གིས་བྱས་ན་ད་མཚན་ཉིད་པ་དེ་ཐོབ་ཁག་པོ་རེད་ཟེར་བ། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཁོའི་རྒྱུད་ལ་སྡོམ་པ་ཡོད་པ་བྱས། བྱང་ཆུབ་སེམས་དཔའ་བྱས་ན་ཁོ་སྦྱོར་ལམ་ཚོགས་ལམ་མཐོང་ལམ་ཡར་འགྲོ་དུས་ག་ལ་དེ་ལས་ཡག་ཏུ་འགྲོ་དགོས་རེད་བ། ཁོ་ཉམས་ཡག་ཡོད་མ་རེད་བ་ཟེར་བ། ད་དེ་འདྲའི་གི་སེམས་ཅན་གྱི་གཞན་དོན་དུ་ཨ་ནི་སྟག་གི་སྐྱེ་བ་འདྲ་བོ་བླངས། ཕར་ཕྱོགས་ཀྱི་ཅིག་སྙིང་རྗེའི་དབང་གིས་ཕར་ཕྱོགས་བསད་པ་ཡིན་ན་ཡང་ཨ་ནི་ཁོའི་རྒྱུད་ལ་སྡོམ་པ་ཉམས་ཀྱི་མ་རེད། འདི་ང་ཚོ་མི་ནག་དུམ་དུམ་ཅན་བྱང་ཆུབ་སེམས་དཔའི་སྤྲུལ་པ་མི་ནག་དུམ་དུམ་ཅིག་མི་10་བསད་མཁན་ཟེར། ཁོས་མི་ནག་དུམ་དུམ་པ་བསད་ནས་སྙིང་རྗེའི་དབང་གིས་བསད་པ་ཡིན་ཙང་ཁོའི་རྒྱུད་ལ་ཨ་ནི་ཅིག་ཚོགས་རྫོགས་པ་མ་གཏོགས་ཅིག་སྡིག་པ་བྱུང་མི་འདུག་བ་ཟེར་བ། ད་དེ་གའི་ལོ་རྒྱུས་མང་པོ་ཡོད་དེ་རེད་ད། Okay. ད་དྲི་བ་འདུག། And then one more, cigarettes. ཐ་མག་འཐེན་ཡ་དེ་ཆང་འཐུང་ཡ་གི་འདྲ་པོ་འདྲ་པོ་རེད། འཐེན་ཆོག་གི་རེད་པས་མ་རེད་པས། ད་འདི་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་དེ་ང་ཚོ་མཛད་ཕྱོགས་ཀྱི་ཆང་དེ་ད་འཐུང་ཡ་སོགས་ཐ་མག་དང་དེ་འདྲའི་གི་ཅིག་ཁ་ལ་ཟ་ཡ་འདྲ་མི་འདྲ་དེ་འདྲའི་དེ་དཀའ་བ་མེད་དེ་བཅས་པ་ཁྱད་མི་འདུག་ཡིན་ནའི་ཁོང་ཉུང་འགྱུར་གྱི་ཆ་ཡིན་གཅིག་མིན་ཆང་འཐུང་བ་ཟེར་ཆང་ཁོ་རང་འདུག་བ། ཁོའི་མཛད་གང་བྱེད་དེ་སེམས་པ་ཚོད་མ་བཟུང་བ། ཤེས་པ་རང་བཞིན་མ་ཉོ་དེ་འདྲའི་གི་ཉུང་འགྱུར་རིགས་གང་ག་བཞག་འདུག་ད་འདུག་ཚེ་དཔྱད་པ་ཞིག་ཡོད་རེད་ཟེར་བ། ངས་འདི་ག་ལ་ཞེ་དྲག་གསལ་པོ་ཞུ་ཡས་མེད་ཟེར་བ། ཡ། ཡང་སྤྱིར་བཏང་ཐ་མག་འཐེན་ཡ་དེ་ཐ་མག་ནག་པོ་མ་ཡིན་པ་སྤྱིར་བཏང་ཐ་མག་འཐེན་ཡ་དེ་འགྲིག་གི་འདུག་གས་མི་འདུག་གས། སྡོམ་པ། ད་འདི་སྐོར་ལ་ངས་འདི་སྐོར་ལ་ཞུ་ཐུབ་ཀྱི་མི་འདུག་ཟེར་བ། ད་ཁོ་གཞུང་འདུལ་བ་ནང་ལ་ཁོ་ད་འདི་འདྲའི་གི་གསལ་པོ་ཞེ་དྲག་ཡོད་མ་རེད་བ་ཟེར་བ། དེ་མ་འཐུང་ན་ཡག་ཤོས་རེད་ཟེར་བ། མ་འཐུང་ན་ཡག་ཤོས་རེད། ཁོ་ཅིག་སོ་སོ་གི་འདི་ལ་དཔལ་འབྱོར་ལ་གནོད་གི་རེད། གཟུགས་པོ་ལ་གནོད་གི་རེད། ཨ་ནི་སོ་སོ་འཐུང་བ་ཡིན་ན་སྐུ་གསུང་ཐུགས་རྟེན་རེད། སོ་སོ་ཕར་ཕྱོགས་མ་འཐུང་བ་ཅིག་ལ་ཨ་ནི་ཁོའི་དྲི་མ་ཅིག་གིས་ཅིག་མགོ་ན་ཡ་འདི་འདྲའི་ད་གནས་ཚུལ་མང་པོ་ཡོང་འདུག་ཨ། ཁོ་མ་འཐུང་ན་ཡག་ཤོས་རེད་ཟེར་བ་རོ། ཡ། དགེ་བཤེས་ལགས་དྲི་བ་ཡང་བསྐྱར་དྲི་བ་གཅིག་རེད། ང་རང་ཚོ་སྡོམ་པ་མ་ཞུ་གོང་ལ་མི་འདི་འདྲའི་བསད་པ་ཡང་མིན་ན་མ་བྱིན་པ་ལེན་པ་ཡང་མིན་ན་རྫུན་མ་ལབ་ཡ་འདི་འདྲའི་ལབ་པ་ཡིན་ན་སྡོམ་པ་རྗེས་ལ་སྡོམ་པ་ལེན་ནས་ད་མི་དགེ་བའི་ལས་དེ་ཚོ་དག་པའི་ཐབས་ལམ་ཡོད་རེད་པས། ལ་གོ་མ་ག་ས་འདི་གོ་མ་ག་ས། ང་རང་ཚོ་སྡོམ་པ་མ་ལེན་གོང་ལ། ལ་ལ་རེད། དེ་ན་ང་རང་ཚོ་རྐུ་མ་མ་བྱིན་པ་ལེན་པ། ལ་ཡང་ལ་མིན་མ་བྱིན་པ་རྫུན་མ་ལ་ལ་སོགས་པ་ལ་སོགས་པ་དེ་ཚོ་རེད། དེ་ཚོ་བྱས། དེ་ནས་དེའི་རྗེས་ལ་ང་རང་ཚོ་སྡོམ་པ་ལེན། སྡོམ་པ་ལེན་ནས་ང་རང་ཚོ་སྔོན་མའི་སྡིག་པ་དེ་དག་འགྲོ་གི་རེད་པས། ཡང་མིན་ན་ང་རང་ཚོ་ཉམས་ལེན་ཆོ་ག་དམིགས་བསལ་གྱི་ཐོག་ལ་དེ་ཚོ་སྔོན་མའི་ལས་དེ་ཚོ་ མེད་པ་བཟོ་དགོས་རེད་པས། གང་འདྲས་བཟོ་དགོས་རེད། རེད་རེད་རེད། ད་ང་ཚོ་བསླབ་གཞི་ལྔ་རེད་བ། དགེ་བསྙེན་གྱི་བསྲུང་བྱ་བསླབ་གཞི་ལྔ། དགེ་བསྙེན་མ་གྲུབ་པའི་གོང་ལ་སོ་སོ་གི་ད་ཅིག་སྲོག་གཅོད་པ་ཡོང་སྲིད་ཀྱི་རེད། ཨ་ནི་མ་བྱིན་པ་ལེན་པ་ཡོང་སྲིད་ཀྱི་རེད་བ། ཨ་ནི་དེ་འདྲའི་ཆང་འཐུང་བ་ད་ཡོང་གི་རེད་བ། དེ་འདྲས་ཀྱི་སྡིག་པ་མང་པོ་དེ་ཡོད་དེ་རེད། ད་ཉིན་རེ་ཉིན་རེ་སོ་སོ་གི་སྡིག་པ་དེ་འདྲས་ལ་ཅིག་ཨ་ནི་ཅིག་གཉེན་པོ་སྟོབས་བཞིའི་སྒོ་ནས་སྔར་བྱས་པ་ལ་ཨ་ནི་ཅིག་བཤགས་སྡོམ་དང་ཕྱི་མ་འགྱོད་སེམས་བྱས་ནས་འདི་འདྲས་བྱས་ན་ཁོ་སྡིག་པ་རྦད་དག་ཡག་ག་དེ་ཉུང་དུ་འགྲོ་གི་རེད་བ། དེ་འདྲས་མ་བྱས་པ་ཡིན་ན་དགེ་བསྙེན་སྒྲུབ་ནས་ཀྱི་སྡིག་པ་དེ་ཁོ་བསྡད་ཡོད་རེད་ཟེར་བ། འོ་ཡ། ད་གཞུག་མ་དྲི་བ་ནི་གཞུག་མ་ཡིན་ད། ས་གཞི་སྤོས་ཤེལ་ཆུ་ཤེལ་མེ་ཏོག་བཀྲམ་པ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏ་མ་གུ་རུ་རཏྣ་མཎྜལ་ཀཾ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།